ང་ཚོ་རྒན་གོག་ཚོ་ཞྭ་སྨྱུ་གུ་དང་ཞྭ་མར་བརྐྱངས་ཤོག་ཨ། རྒན་གོག་ལ་དམིགས་བསལ་ཞེ་པོ་བཏང་གི་ཡོད་ད། འོ་ཡ། ད་འདི་མ་ཟེར་ཤོག་ཨ། རྐྱེན་རྣམས་ཚོགས་པ་དེ་དག་ནི། བསྐྱེད་པར་བྱ་ཞེས་སེམས་པ་མེད་ཅིང་། དེའི་རྐྱེན་དེ་ཡང་བདག་ཅེས་བྱའི་སེམས་པ་ཡོད་པ་མ་ཡིན་ནོ། གཙོ་བོ་ཞེས་བྱ་གང་འདོད་དང་། བདག་ཅེས་བཏགས་པ་གང་ཡིན་པ། དེ་ཉིད་བརྟགས་ནས་འབྱུང་ཞེས་བྱའི། ཆེད་དུ་སེམས་ཤིང་འབྱུང་བ་མིན་གསུངས་པ་རེད། རྒྱ་གར་ལ་གྲངས་ཅན་པ་ཟེར་མཁན་གྱི་གྲུབ་མཐའ་གཅིག་བྱུང་བ་རེད། གྲངས་ཅན་པ་ད་དེ་ཆ་བྱས་ན་ཧིན་དི། ཧིན་དི་ཆོས་ལུགས་ཟེར་ཡག་གི་འོ་དེ་ཆོས་ལུགས་ཤིག་ཡོད། ཁོང་ཚོས་ག་ཟེར་གྱི་ཡོད་ཟེར་ན། ང་ཚོ་ཅིག་བདེ་བ་དང་སྡུག་བསྔལ་དེ་ཅིག་བཀྲ་ཤིས་པ་དང་བཀྲ་མི་ཤིས་པ་ལ་སོགས་པ་དེ་ཚོ་གང་ག་སུས་བཟོས་བཞིན་ཡོད་རེད་ཟེར་ན། སྤྱི་གཙོ་བོ་ཟེར་ཡག་ཅིག་བཞག་བྱས་དེས་བཟོས་བཞིན་ཡོད་རེད་ཟེར་གྱི་ཡོད། ཨ་ནི་ད་བདེ་སྡུག་བཏང་སྙོམས་གསུམ་ཆ་མཉམ་པའི་ཆ་ཅིག་ལ་ཡང་སྤྱི་གཙོ་བོ་ཟེར་ཞིག་ལབ། ཨ་ནི་ཤེས་རིག་གི་སྐྱེས་བུ་ཟེར་མཁན་གྱི་ནང་ལོགས་ཡི་ཁ་ལོ་སྒྱུར་མཁན་ལྟ་བུའི་བདག་ཅིག་བཏགས་བྱས་དེ་འདྲ་ཞིག་བཞག་ཨ་ནི་ད་དེས་གཅིག་གིས་བདེ་སྡུག་བཟོ་གི་ཡོད་པ་དང་གཅིག་གིས་བདེ་སྡུག་མྱོང་གི་ཡོད་རེད་ཟེར་ནས། དེ་འདྲའི་ད་ཁོང་ཚོས་ངོས་འཛིན་བྱེད་ཀྱི་ཡོད་པ་དེ་འདྲའི་སྒོ་ནས་བཤད་པ་ལ་ཆ་བཞག་རེད། ང་རང་ཚོ་ནང་པ་སངས་རྒྱས་པ་བཟོ་དུས་ད་ལྟ་ཡོད་དེ་མྱོང་གི་ཅིག་བདེ་སྡུག་གི་མྱོང་ཚོར་གྱི་བྱ་བྱེད་དེ་གའི་གང་ག་ཨ་ནི་སོ་སོའི་སེམས་ཀྱིས་བཟོས་ཤིག་ཡོད་རེད་མ་གཏོགས་ཅིག་ཕྱི་ལོགས་དེ་ནས་ཅིག་གཙོ་བོ་ཟེར་མཁན་ཅིག་དཀོན་མཆོག་ཟེར་མཁན་ཅིག་བཞག་བྱས་དེའི་ཚུལ་ཅིག་བདེ་བ་སྡུག་བསྔལ་གང་ག་དེས་བསྐྲུན་བྱས་དེས་བཟོས་ཡོང་གི་ཡོད་ཟེར་ནས་དེ་ནས་ངོས་འཛིན་བྱེད་ཀྱི་མ་རེད་པ། དེ་ནས་དངོས་པོའི་གནས་ཚུལ་ལ་མ་ཡང་མ་རེད་ལ་དེ་ནས་ངོས་འཛིན་བྱེད་ཀྱི་མ་རེད། ད་གྲངས་ཅན་པ་ཟེར་ཡག་དེ་འོ་འདྲ་ངོས་འཛིན་བྱེད་ཀྱི་འདུག་གསུངས་པ་འདི། གཙོ་བོ་ཞེས་བྱར་གང་འདོད་དང་ཟེར་འདུག་ག་གཙོ་བོ་ཟེར་དུས་སྤྱི་གཙོ་བོ་ཟེར་མཁན་ཅིག་ངོས་འཛིན་བྱས། ཨ་ནི་ན་ཚ་དང་དཀའ་ངལ་དང་ཁ་ཆག་སྣ་རལ་དང་གང་ག་ལོག་གང་ག་སྤྱི་གཙོ་བོ་ཟེར་མཁན་དེས་བཟོས་པ་རེད་ཟེར། ད་སོ་སོ་ཚུར་མཛུབ་གུ་མ་བཙུགས་པ་བྱས་ཕར་མཛུབ་གུ་བཙུགས། ད་ཕར་མཛུབ་གུ་ཞེ་དྲག་བཙུགས་ཡག་དེ་ལ་སྐྱོན་ཆ་ཞེ་པོ་ཅིག་ཡོད་རེད་ད། ག་རེ་ཟེར་ན་སོ་སོས་ནོར་དུ་ཡོད་མང་པོ་ཞེ་པོ་ཅིག་སོ་སོས་ནོར་དུ་ཡོད་རེད་དེ་ཕར་མཛུབ་གུ་བཙུགས་ཀྱི་བསྡད་ཙང་། སོ་སོ་བསྒྱུར་བཅོས་གཏོང་དགོས་པ་དང་ལེགས་བཅོས་གཏོང་དགོས་པའི་བསམ་བློ་བསྒྱུར་ནས་གོ་གི་ཡོད་མ་རེད། ད་ང་རས་གཟབ་གཟབ་བྱེད་དགོས་དང་ང་ལ་བསྒྱུར་བཅོས་གཏོང་དགོས་པ་དང་བསམ་བསམ་ཅི་ཡོད་མ་རེད། ག་ཟེར་ན་ནོར་འཁྲུལ་ཆ་ཚང་ལོག་གང་ག་ཕ་གིར་གཏོང་བསམ་བསམ་བྱོས་ད། དེ་བྱས་དུས་སོ་སོའི་ནོར་འཁྲུལ་གང་ག་ད་ག་རང་འཇགས་བསྡད་ཀྱི་ཡོད་རེད། བསྒྱུར་བཅོས་གཏོང་བསམ་བློ་མེད་ཙང་། ད་ད་ནི་ང་ཚོ་ཆོས་ཟེར་དེ་ག་རེ་མ་ཟེར་ན་བཅོས་བསྒྱུར་བཏང་བའི་སྐད་ཆ་ཡིན་པ། བསྒྱུར་བཅོས་བྱེད་པའི་སྐད་ཆ་ཡིན་པ། ཆོས་ཟེར་དེ་ཡི་གེ་བྲིས་ཡིན་དུས་ཆ་ནང་ལ་ཆོས་ཟེར་ཆོས་རེད་དེ། དོན་དག་གཏིང་མ་དེ་ག་ཟེར་ན་བོད་ཆ་ནང་ལ་ཆོས་ཟེར་ཆོས། བསྒྱུར་བཅོས་བྱས་པའི་དོན་དག་རེད། འོ་དེ་བཅོས་བསྒྱུར་བཏང་བའི་དོན་དག་ད་དངོས་གནས་བྱས་ན་སོ་སོའི་སྤྱོད་པ་རེད། སོ་སོའི་སྐད་ཤོད་སྟངས་རེད། སོ་སོའི་བསམ་བློ་དང་དེ་འདྲ་ལ་བསྒྱུར་བཅོས་བཏང་དགོས་ཀྱི་ཡོད་རེད་པ། ད་ད་ལྟ་ཁོས་བསྒྱུར་བཅོས་བཏང་གི་མི་འདུག་ག་རེ་ཟེར་ན་སོ་སོ་ལ་ནོར་འཁྲུལ་ཅི་ཡང་མེད་པ་བྱས་གང་ག་ཕ་གིའི་ཕར་མཛུབ་གུ་བཙུགས་བྱས་ཕ་གིས་བཟོས་རེད་ཟེར་ནས་ལབ་ཀྱི་བསྡད་ཙང་། ད་ད་ལྟ་གནས་ཚུལ་དེ་ལ་བརྟེན་བྱས་ཅིག་ཕ་གི་ལ་འབྲེལ་བ་བྱས་ནས་སོ་སོ་ལ་ཅིག་མ་བདེ་བ་མ་སྐྱིད་པའི་ཚོར་བ་མང་པོ་ཞེ་པོ་ཅིག་སླེབས་བསྡད་ཀྱི་ཡོད་རེད་པ། དེ་ག་སླེབས་བསྡད་ཡག་དེ་ག་གང་ག་ག་ནས་བྱུང་བ་རེད་ཟེར་ན་བརྟག་དཔྱད་བཏང་དུས་ད་དེའི་ནང་ལ་ཡང་ཕར་ཕྱོགས་ཕ་གི་གང་ཟག་ཕར་ཕྱོགས་ཕ་གི་བྱེད་སྟངས་མ་འགྲིག་པ་མང་པོ་ཅིག་ནང་ཚུད་བསྡད་པའི་ཚུལ་ཞིག་མ་གཏོགས་སོ་སོའི་བྱེད་སྟངས་མང་པོ་ཞིག་དེ་ནང་ཚུད་བསྡད་པའི་ཚུལ་བསམ་བློ་རྒྱུན་འཁོར་ཞིག་ཡོད་མ་རེད། དེ་མ་འཁོར་དུས་ཁོ་བསྒྱུར་བཅོས་བཏང་དགོས་པའི་ཚུལ་ཞིག་མ་གཏོགས་སོ་སོ་བསྒྱུར་བཅོས་བཏང་དགོས་པའི་ཚུལ་ཞིག་གོ་གི་མི་འདུག་ག་དེ་བྱས་དུས་ཆོས་ཀྱི་མེ་ལོང་དེ་ཚུར་མ་བསྟན་པ་བྱས་ཕར་བསྟན་བཞག་ད་དཔེར་ན་ང་ཚོས་ཤེལ་སྒོ་ཞིག་བལྟས་རྗེས་གདོང་ལ་ཅིག་དྲེག་པ་དེ་འདྲ་སྐྲ་ནག་འདྲ་ཡོད་དམ་མེད་ལྟ་མཁན་ཡིན་ན། ཤེལ་སྒོ་མི་ལ་ཕར་འདུག་བསྟན་བྱས་རྗེས་ཤེལ་སྒོ་རྒྱབ་ལོགས་ཡོད་དུ་འཇོག་པང་ལེབ་ཀྱི་ཟུར་ནས་ད་དེ་འདྲ་ལ་ལྟ་གི་བསྡད་ན་གདོང་ལ་དྲེག་པ་ཡོད་མེད་ཧ་གོ་གི་མི་འདུག་ག་ད་སོ་སོའི་གདོང་ལ་དྲེག་པ་ཡོད་མེད་ཧ་གོ་བ་ཞིག་ལ་ཤེལ་སྒོ་ཚུར་ཁ་ལོག་བྱས་ཚུར་ལྟ་དགོས་རེད་མ་གཏོགས་ཅིག་གིས་ཕར་མིག་ཀོང་ལ་ཕར་བསྟན་བཤད་པ་ན་དེ་སོ་སོའི་གདོང་ལ་དྲེག་པ་ཡོད་མེད་ཧ་གོ་གི་མི་འདུག་ག་ད་ག་ནང་བཞིན་བྱས་ནས་གང་ག་ཁོས་བཟོས་ཟིག་དེ་སྐྱོན་ཆ་ཆེ་ཤོས་ཆེ་བོ་དེ་སོ་སོ་བསྒྱུར་བཅོས་བཏང་དགོས་ཅེས་ཡོད་མ། སོ་སོ་དཔེ་དཀར་པོ་དཀར་རྐྱང་སྐྱོན་མེད་པ་བྱས་ཏེ་གཙང་མ་གཙང་རྐྱང་བྱས་ཏེ་དེ་ཡར་རྩིས་རྒྱབ། གང་ག་ཁོས་བཟོས་སོ་ཁོས་བཟོས་ཟིན། ད་ང་ཚོས་གནས་ཚུལ་ག་འདྲས་ཅིག་ཅིག་ཡག་སྡུག་ག་འདྲས་བྱུང་བ་ཡིན་ན་ལས་ཡིན་གཅིག་མིན་གཅིག་གི་ཕར་བཞག་མ་ཡོད་ཅེས་པ། ཕ་གིས་བཟོས་པ་ད་ཕ་གིས་བཟོས་པ་ད་ཕ་གིས་བཟོས་པ་ད་འུ་ཅིག་ཕྱིན་ཅིག་དེ་བཤད་དུས་ད་ནོར་འཁྲུལ་དཔེ་ཆེན་པོ་རེད། ད་ལྟ་སོ་སོ་ལ་འཕྲད་དུ་འགྲོ་གི་ཅིག་དཀའ་ངལ་ན་ཚ་ད་དེ་འདྲས་ཀྱི་ཅིག་མཚོན་པའི་སེམས་ནང་ལ་ཡང་མ་བདེ་བའི་ཅིག་ཚོར་བ་སྡུག་བསྔལ་མང་པོ་ཞིག་འཕྲད་བསྡད་ཀྱི་ཡོད་རེད་པ། དེ་གའི་གང་ལས་བྱུང་བའི་རྒྱུ་དེ་རྩད་གཅོད་བཏང་ཡོང་དུས་རྒྱུ་དེའི་ནང་ལ་ཡང་སོ་སོའི་ཅིག་སྒོ་གསུམ་གྱི་སྤྱོད་པ། བསམ་བློ་གཏོང་སྟངས་ཉེས་དྲགས་པ། སྐད་ཆ་བཤད་སྟངས་ཉེས་དྲགས་པ། བྱེད་སྟངས་ཉེས་དྲགས་པ། སོ་སོའི་ཅིག་སྒོ་གསུམ་གྱི་སྤྱོད་པ་ཡག་པོ་མ་བྱུང་མ་བྱུང་མང་པོ་དེ་ནང་ལ་འཛུལ་བསྡད་པའི་སོ་སོ་ཡང་ད་འདི་འདྲ་མ་ཡིན་པ་ཅིག་ལ་ཡང་ངས་འདི་དང་འདི་ལྟ་བུ་ཅིག་ལ་བསྒྱུར་བཅོས་བཏང་དགོས་འདུག་ང་རའི་བསམ་བློ་བཏང་སྟངས་ལ་བསྒྱུར་བཅོས་བཏང་དགོས་འདུག་སྐད་ཆ་ཤོད་སྟངས་ལ་བསྒྱུར་བཅོས་བཏང་དགོས་འདུག་ལས་ཀ་བྱེད་སྟངས་ལ་བསྒྱུར་བཅོས་བཏང་དགོས་འདུག་རྣམ་འགྱུར་སྟོན་སྟངས་ལ་བསྒྱུར་བཅོས་བཏང་དགོས་འདུག་དེ་འདྲའི་བསམ་བསམ་ཞིག་སླེབས་ཡིན་ན་ཆོས་ཉན་སྟངས་འགྲིག་པ་རེད། ཆོས་ཀྱི་ཉམས་ལེན་རེད། ད་ཆ་ཚང་ཕར་གཡོག་སོ་སོ་ཕར་ཕྱོགས་པའི་དཔེ་གཙང་མ་གཙང་རྐྱང་བཟོ་ཆེད་ག་གེ་འགྱུར་བ་གཏོང་དགོས་ཀྱི་མེད་པའི་བཟོ་ཆེད་ངོས་འཛིན་བྱེད་འདོད་ད། ཨ་ནི་ཁ་ཆག་སྣ་རལ་ཟར་མ་ཆད་པ་ཡོང་གི་ད། རྫོགས་ཡ་ཡོད་མ་རེད། ཅི་རྫོགས་ཡ་ཡོད་མ་རེད། ད་ལྟ་དེ་ལས་སྡུག་གི་མེད་ན་ནི་གྲངས་ཀ་ཡོང་ཡ་དེ་སྤྱིར་བཏང་ཁག་པོ་ཆགས་ཚར་རེད། ག་རེ་ཟེར་ན་ཕ་གིའི་ཆུ་དུ་མ་སོང་ནས་རྐང་པ་ཡིན་ནའི་བཀག་མ་ཐུབ་ཀྱི་རེད་བ། དཔེར་ན་ང་ཚོ་ཆུ་ཡིན་ནའི་མར་རྒྱུག་ཡོང་གི་བསྡད་ན་ཆུ་ག་ནས་རྒྱུག་ཡོང་སའི་ཡི་ཆུ་མིག་དེ་ནས་བཀག་ཐུབ་ཀྱི་དགོས་ཀྱི་རེད་བ། ཆུ་མགོ་ཡིན་ནའི་བཀག་ཐུབ་ཀྱི། ཆུ་མགོ་དེ་ནས་རྩ་བ་ཉིད་ནས་མ་བཀག་པ་བྱས་ནས་ཡི་ཤ་མོ་ནས་ག་ཚད་བཀག་བཀག་བྱས་ནས་ཆུ་མགོ་ནས་ག་དུས་ཡིན་ནའི་ནམ་ཉིན་མཚན་མེད་པར་ཆུ་དོང་དོང་པ་བསྡད་ཀྱི་ཡོད་ཙང་ཆུ་བཀག་ཐུབ་ཡ་བསྡད་ཤོག་མ་རེད། ད་ཆུ་མགོ་དེ་ཕ་གིའི་ཕར་ང་ཚོ་སྡུག་བསྔལ་གྱི་ཆུ་དུ་མ་སོང་ནས་མར་ཅིག་རྒྱུག་དགོས་རེད་པ། སྡུག་བསྔལ་དཔེ་རྩ་ར་མ་ཤེས་གཅིག་གཞུག་གུ་གཅིག་ཐོན་གཅིག་གཞུག་གུ་གཅིག་ཐོན་གཅིག་གཞུག་གུ་གཅིག་ཐོན་ཟེར་སྡུག་བསྔལ་མང་པོ་ཞེ་པོ་ཅིག་ཡོང་སྡོད་ཡ་དེ་ཕར་རྩད་གཅོད་དང་ཚུར་རྩད་གཅོད་དང་ཕར་རྩད་གཅོད་དང་ཚུར་རྩད་གཅོད་དང་གཅིག་གཙང་ཞིག་དང་སོ་སོའི་རྒྱུད་དེ་ཐུག་སྡོད་རེད་པ། སོ་སོའི་བསམ་བློ་གཏོང་ན། བསམ་བློ་གཏོང་ན་ག་ནས་ཐུག་པ་རེད་ཟེར་ན་ལུས་ཀྱི་རྣམ་འགྱུར་དེ་ན་སྡུག་དྲགས་པ་དང་སྐད་ཆ་ཤོད་སྟངས་ཉེས་དྲགས་པ་དེ་ནས་ད་རིང་གནས་ཚུལ་དེ་བྱུང་བ་རེད་ད། ད་སྐད་ཆ་ཤོད་སྟངས་ཉེས་དྲགས་པ་དེ་ག་ནས་བྱུང་འདུག་ཟེར་དུས་བསམ་བློ་གཏོང་སྟངས་ཉེས་དྲགས་བྱས་ཨ་ནི་སྐད་ཆ་དེ་འདྲ་ཤོར་སོང་བ། བསམ་བློ་དཔེ་མ་བདེ་བ་སྡུག་ཅག་ཞིག་འཁྲུག་བྱས་བསྡད་ཤོད་ཙང་ཨ་ནི་བསམ་བློ་འཁྲུག་པ་དེའི་རྐྱེན་གྱིས་སྐད་ཆ་དེ་དཔེ་འཁྲུག་དེ་འཇོག་སོང་སྡུག་ཅག་ཞེ་པོ་ཅིག་ཤོར་སོང་བ། ཁོ་ཕ་གིའི་མིང་འདོགས་རྒྱག་སོང་འདུག་ད་ཅིག་སྡུག་ཤི་རྒྱག་རྒྱུ་ཟེར་ནི་སོང་ནས་སྐད་ཆ་སྡུག་པོ་ཞིག་མ་གཏོགས་ཡག་ཅིག་རྒྱུན་ནས་ཤོར་ར་ཕྱིན་མི་འདུག་བ། བྱས་ཙང་གཅིག་ཕྱི་རོལ་པ་མང་པོ་གཅིག་གིས་སྤྱི་གཙོ་བོ་དང་བདག་རྟག་པ་དང་དེ་འདྲ་ལ་བརྟེན་ནས་བྱུང་བསྡད་ཡོད་རེད་ཟེར་གྱི་ཡོད་དེ་ང་ཚོ་ནང་པ་དེ་འདྲ་ངོས་འཛིན་བྱེད་ཀྱི་མ་རེད་གསུངས་པ་རེད། ང་ཚོ་ནང་པ་སངས་རྒྱས་པ་ཚོ་དུས་ཆ་ཚང་ལོ་སོ་སོའི་སྒོ་ཁ་ལ་ཚུར་ཡོང་ཉིན་དེ་ད་ནོར་འཁྲུལ་ང་རས་ཤོར་སོང་དགོངས་དག་ཐུགས་བདེན་ད་ང་རས་ནོར་འཁྲུལ་ཤོར་སོང་། ང་རའི་ལོག་ཤོར་སོང་། ང་རའི་ནོར་ཤག་སྡིག་པ་ང་རས་བསགས། ཕ་གིས་གཅིག་བྱས་གཉིས་བྱས་བསམ་དུས་ཚོད་ད་ག་ཆགས་བསྡད་ཡོད་རེད། འོ་དེ་རེད་པ། དཔེར་ན་ང་ཚོ་ནམ་རྒྱུན་ཟེར་ཡག་ཅིག་ཡོད་རེད་པ། པོ་ཆང་འདི་འཐུང་སྲིད་ལ་རེད་དོ། ང་ཆང་འཐུང་གི་མེད། ས་ག་ཟླ་རེད། ཆང་བཅད་ཡིན། ས་ག་ཟླ་རེད། ཆང་བཅད་ཡིན། འདི་འཐུང་སྡིག་པ་ངས་འཁྱེར་བསམ་གྱི་ཡོད་རེད་པ། སྡིག་པ་ཁྱེད་རང་གིས་འཁྱེར་ཡ་ཨ་མ། སྡིག་པ་ཁོས་འཐུང་ན་ཁོའི་རེད་མ་གཏོགས་ཅིག་སྡིག་པ་དེ་འདྲའི་ཕར་ཚུར་ཅིག་ཅ་ལག་ཤུགས་ཤུགས་འུ་སུ་ཅིག་ཕར་ཚུར་གཡར་ཡག་སོང་འདི་འདྲ་གོ་ཡོད་པ་ཅིག་དེ་སོ་སོ་སོའི་སྡིག་པ་སོ་སོ་སོའི་རེད་མ་གཏོགས་ཅིག་དེ་འཁྱེར་བསྡད་ཤོག་མ་རེད། ད་ཉིན་འདི་ལ་ཚར་བ། དཔེར་ན་ཤཱ་རིའི་བུ་ཟེར་དཔེ་མི་སྲིད་བླ་མ་རྩ་ཆེན་པོ་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་རྒྱལ་ཚབ་བསྟན་པ་རྩིས་སྤྲོད་ས་བླ་མ་དེ་རེད་དེ། དེ་ཨ་མའི་སྡིག་པ་ཨ་མས་དེ་བྱས་ཤིང་ཨ་མ་ད་ལྟ་འོད་ཟེར་ཅན་གྱི་དམྱལ་བ་ལ་སྐྱེས་ཤིང་ད་དུང་སྡིག་པ་མྱངས་ཤིང་བསྡད་དགོས་ཅིག་འདུག་ཨོ་ཐུགས་ས་རེད། བྱས་ཙང་ད། ཕར་ཞྭ་མོ་གྱོན་ནས་གཡོག་སྐྱོར་མ་འདྲ་སོ་སོའི་སྐབས་སུ་བསམ་བཏང་རྗེས་གནས་ཚུལ་དཀའ་ངལ་དེ་འདྲ་འཕྲད་ཡོད་དོ་བརྟག་དཔྱད་བྱས། ཡང་ད་དེ་ཅང་ཅིག་ནང་ཚང་མང་པོ་ཡོང་གི་འདུག་ཨ་ནི་བྱ་བ་ལམ་འགྲོ་མ་རྒྱུག་པ་བྱས་གནས་ཚུལ་མང་པོ་ཞིག་ཡོང་གི་འདུག་དེ་ཡོང་ཡ་འདི་ནང་ལ་ཕལ་ཆེར་ང་རས་དཔེར་ན་མི་ལ་འབྲེལ་བ་བྱས་ཡོང་དུས་རྣམ་འགྱུར་དེ་ནང་ཉེས་དྲགས་པ། ཁ་ཕོ་ལྗིད་དྲགས་པ། ཡང་ན་སྐད་ཆ་ཤོད་སྟངས་སྡུག་དྲགས་པ། དེ་ཚོ་གང་ག་ད་ང་རས་ནོར་ཤག་བསམ་ཞིང་འོ་དེ་སོ་སོའི་སྐབས་ལ་ཚུར་གཡོག་ཅིག་ཡ་ད་ངས་བསྒྱུར་བཅོས་དེ་འདྲ་འདི་ལྟ་བུ་ཅིག་བྱེད་དགོས་ཀྱི་འདུག་བསམ་བྱུང་ན་ཆོས་ངོ་མ་བ་དེ་ད་ཁོ་དེ་རིང་བསྒྱུར་བཅོས་བྱེད། སང་ཉིན་བསྒྱུར་བཅོས་བྱེད། གནངས་བསྒྱུར་བཅོས་བྱེད། ད་ཁོ་ཡག་པོ་ཞེ་པོ་བྱས། ཉི་མ་རེ་རེ་བཞིན་ནས་སྤུ་རིས་འགྱུར་འགྲོ་དགོས། བསྒྱུར་བཅོས་ཐེབས་འགྲོ་དགོས། བཟོ་ལྟ་དང་མ་སོང་ནས་ཐོན་འགྲོ་དགོས། ང་ཚོ་པགས་པ་དང་མ་སོང་ནས་ཁོ་མཉེས་ཡིན་ན་ཉི་མ་རེ་རེ་བཞིན་ནས་མཉེས་ཐོན་འགྲོ་དགོས་རེད་པ། གང་ལྟར་དེ་ལ་ཡག་པོ་ཞེ་པོ་བྱེད་རྒྱུ། ད་ག་ཚད་མཉེས་ཡིན་ན་མི་ཡ་མཉེས་ཐོན་ཡ་བཅས་མེད་ཆེ་དམར་པོ་ཚར་ཚར་ཕྱིན་ཤེས་མེད་ན། ཨ་ནི་གང་ཚ་ནས་མཉེས་མཉེས་ཚར་བཅས་གང་ཚ་ནས་ད་དེ་མཉེས་ཐུབ་ས་མ་རེད། ཁོ་པས་སྐམ་ཚར་ཤག་དམར་པོ་ཐེབས་ཚར་ཤག་ཅེས་གཡུག་སུ་རྒྱུ་རེད་མ་གཏོགས་ད་ཁེ་ཁེ་ཐེ་ཡག་གང་ཚ་ནས་ཞེ་དྲག་བུ་དང་ད་ལག་པ་ལག་སོ་དགོས་རེད། ཁོ་དམར་པོ་ཆགས་ཚར་རེད་བ། འོ་དེ་རེད། བྱས་ཙང་ཁོ་ཆུང་ཆུང་སྒང་ནས་ཅིག་གཟབ་གཟབ་བྱས་ཏེ་གལ་ཆེན་ནང་གལ་ཆེར་བཞག་ང་ཚོ་ཅིག་ལྕང་མ་དང་མེ་ཏོག་འདྲ་ཡིན་ནའི་དེ་འདྲ་རེད་འདུག་བ། སོ་སོའི་བསམ་བློ་དཔེ་རྐྱང་ལ་ཤོག་དཔེ་ཅིག་དཔེ་ཆ་རང་མ་རེད་ཁོང་། ལས་རྒྱུ་འབྲས་ཁས་མ་ལེན་མི་བྱེད་སྐུར་བ་བཏབ་སྡུག་རིང་དེ་མ་ཆགས་གོང་ལ་ཡ་ཚོའི་བཟོ་ལྟ་ཏིག་ཏིག་བཟོ་ཡ་དེ་གལ་ཆེན་ནང་གལ་ཆེ་ཆགས་ཀྱི་རེད། དཔེར་ན་ལྕང་མ་ཡིན་ན་འདྲ་མེ་ཏོག་ཡིན་ན་འདྲ། མེ་ཏོག་ཆུང་ཆུང་སྒང་ནས་ཡར་སྐྱེས་ཡོང་དུས་ནས་ཁོ་ཕར་ཚུར་ཀྱོག་ཏུ་ཀྱོག་ཏུ་བྱས་དགོས་འདུག་ན་སྡོང་བ་ཁོག་རྩེ་གསུམ་ལས་གཏུགས་བྱས་ཨ་ནི་ཁོའི་སྐུད་པ་དེ་ནས་ག་ཚོད་ཚུར་འཐེན་ནས་འཐེན་ཡག་འདུག་ག་ཁོ་ཚུར་འཐེན་བྱས་ཨ་ནི་ག་ཚོད་ནས་ཁ་ཐུག་ཡག་པོ་ཞིག་སྐྱེས་འགྲོ་འདུག་ག་ད་དཔེ་ཆ་ཚང་སྐྱེས་སྡོང་པོ་ཆགས་གང་ག་བྱས་ཚར་ནས་འཐེན་གྱི་དུས་ད་ཞེ་དྲག་འཐེན་ད་ཨ་ནི་ཆག་འགྲོ་གི་རེད། ཁྱེད་ཞེ་དྲག་བསྡད་ཤོག་མ་ད། དེ་སོང་ཙང་སོ་སོས་སོ་སོ་རྐྱང་ལ་མ་ཤོར་བ་ཞིག་སོ་སོ་གཅེས་ཤིང་བྱས། ད་ང་ཚོ་མི་སུ་དང་སུ་ཡིན་ན་སོ་སོ་གཅེས་ཤིང་མེད་པ་ཞིག་གོ་བ་ཡོད། དེ་སོང་ཙང་ད་ཕར་ཞྭ་མོ་རྩ་བ་ཉིད་ནས་གཡོག་རོགས་བྱེད་ཀྱི་ཡོད་མ་རེད། རྒྱུན་ནས་གཡོག་རོགས་བྱེད་ཀྱི་ཡོད་མ་རེད། ཁ་སང་ཁ་ཉིན་ང་ཚོ་སྐུ་ཚེ་དེ་ག་ནས་ཞུས་མ། མི་ཡི་གཅིག་བྱེད་སྟངས་མ་འགྲིག་པ་དང་མི་ཡི་གཅིག་འཚོ་བ་སྐྱེལ་སྟངས་གཅིག་ཉེས་ཆད་དབང་གིས་ཨ་ནི་ན་ཚ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ང་ཚོ་སླེབས་ཀྱི་ཡོད་རེད་པ། ཧྥེ་ཏན་སེན་ཊར་དེ་ན་ཚ་མང་པོ་ཞེ་པོ་ཅིག་སླེབས། དེ་གཞུག་གུ་གཞུག་གུ་དེ་ཞྭ་མོ་དེ་སུའི་སྒང་རག་བསྡད་དགོས་ཟེར་ན་བྱ་དེ་དང་གླང་གོག་དེ་འདི་ག་ནས་ཞྭ་མོ་རག་འགྲོ་གི་འདུག་པ། ཆམ་པའི་ན་ཚ་དང་པོ་དང་པོ་སུས་མཁྱེན་ཡོད་སུ་རེད་ཟེར་ན་བྱ་དེས་མཁྱེན་ཡོད་པ་རེད། བྱ་རིགས་ཆམ་པའི་མིང་ཇི་ལྟར་རེད་བལྟ། བྱ་དེ་ཉེ་པོ་རྒྱུན་ནས་མེད་རྒྱུ་དེ་ད་བསད་ཀྱི་ཡོད་རེད། སྐྱེས་པ་ཡོད་རེད། བྱ་དེའི་ཁྲིམས་ཁང་ས་འདྲ་ཡོད་མ་རེད་མ་གཏོགས་ཅིག་དངོས་གནས་ཁྲིམས་ཁང་ས་འདྲ་ཡོད་ན་ད་ཁྲིམས་ལ་གཏུག་ཡག་རང་ག་སླེབས་འདུག་པ། བྱ་དེའི་ཁྲིམས་ཁང་དང་རི་དྭགས་ཁྲིམས་ཁང་ས་འདྲ་ཁྱད་མེད་ད་མ་གཏོགས་ཁྲིམས་ལ་ཆེ་ཆེ་ཅིག་ཞུ་གཏུག་རྒྱག་ཡ་ནི་རྒྱག་ཡག་རང་རེད་ཤག་ང་ཚོ་ག་འདྲས་སུ་ཁྱེད་རང་ཚོ་གནོད་སྐྱེལ་བྱས། མི་ཟེར་མཁན་དེ་དངོས་གནས་ཧམ་པ་ཚ་པོ་ཞིག་འདུག་ག་ཟེར་ནས་ཁོ་ཁྲིམས་གཏུག་བྱེད་ཡ་ཡོད་ཅིག་བྱེད་ཡ་སྐྱོ་རེད་འདུག་ག་ད་ག་བྱེད་ཡ་ཅང་མེད་དམ་མེད་མི་དབང་ཆེ་གྲས་ཞིག་ཁོས་ཕ་གི་དུད་འགྲོ་རེ་བྱེད་བྱེད་པའི་རྡོག་རྫིས་བཏང་ཤག་ཤག་བྱེད་བརྙས་བཅོས་བཏང་ཤག་ཤག་བྱེད་ཀྱི་འདུག་ནས་འགྲོ་གི་ཡོད་རེད་མ་གཏོགས་ཤིག་དངོས་གནས་བྱས་ན་དྲང་པོ་ཁྱོན་ནས་མ་རེད་པ། མིའི་བྱེད་སྟངས་ཉེས་དྲགས་པ། མ་ས་ཀོ་ས་ཚ་དྲགས་པ། བསམ་བློ་གཏོང་སྟངས་ཉེས་དྲགས་པ། འོ་འདྲ་ཞིག་གི་ཐོག་ནས་འཛམ་བུ་གླིང་འདི་སྒང་ལ་ནད་ན་ཚ་ཆེ་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཡ་དེ་གཞུག་གུ་ཞྭ་མོ་དང་འོ་འདུག་སེ་རག་བསྡད་ཡོད་རེད། ད་ག་འདྲ་ཡིན་ན་ཁོ་ཚོས་མཁྱེན་ཡོང་གི་ཡོད་ན་མེད་ན་མིས་མཁྱེན་དགོས་ན་ག་འདྲ་རེད། ཧ་གོ་ཞེ་དྲག་ཡོད་མ་རེད། འོ་འདུག་སེ་རེད་པ། ད་མིའི་ཁྲིམས་ཁང་ཡོད་ན་མི་ལ་ཧུར་ཐག་པ་ཐག་བྱས་ཞུ་གཏུག་རྒྱག་ས་ནོར་ལུགས་ཡོད་མ་རེད། འདི་འདྲ་བྱས་ཁོ་བརྙས་བཅོས་བྱེད་བྱེད་སྡོད་རྒྱུ་རེད་མ་གཏོགས་གལ་ཆེ་ཡ་ཅང་མི་འདུག་ག་བསད་ཀྱི་འདུག་ནི་རེད། སྐྱེ་ལྡན་བྱེད་སྡོད་རྒྱུ་རེད་མ་གཏོགས་ཅིག་ད་སོ་སོའི་བྱེད་སྟངས་ནོར་བསྡད་པ་དེ་དེ་ནང་དུ་ཚུད་བསྡད་པ་ཅིག་ཆོས་ཆོས་ས་རེད། འོ་དེ་ད་བསྒྱུར་བཅོས་བཏང་རྩིས་རྒྱག་པ་རེད། ཁ་མང་དྲགས་པ་རེད་དོ། བསམ་པ་ཅིག་བཏང་ན་སྡུག་དྲགས་འདུག་ག་ཞིག་འདུག་འོ་དེ་ཅིག་བསམ་བློ་བཏང་། དེ་ཁུར་རེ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 ་བཞིན་ནས་ཕར་ཅིག་བསྒྱུར་བཅོས་བཏང་ནས་གལ་ཆེན་པོ་ཡོད་རེད། ད་རེས་དཔེར་ན་ང་ཚོས་ཅིག་གསུང་ཆོས་འདི་ཞུ་ལོང་མེད་ནས་ད་ད་ལྟ་ང་ཚོས་བཟོད་པའི་སྐོར་སྐད་བཤད་ཀྱི་ཡོད་རེད་པ། ད་རེས་ལེའུ་འདི་བཟོད་པའི་སྐོར་རེད། སྙན་པོ་ཞིག་ད་འདུག་པ། ཁོང་ཁྲོ་ཕར་ཕྱོགས་ཕ་གིར་བཞག་ཨ་ནི་བཟོད་པས་དེ་ནས་ཕར་ཁ་གཏད་བཅག་བྱས་ད་ཁྱོད་རང་ལ་དགེ་མཚན་ག་རེ་ད་ཁོང་ཁྲོ་དང་བཟོད་པ་གཉིས་པོ་དེ་ར་སྤྲོད་བཏང་ཡ་རྒྱག་པའི་བཟོ་ཞིག་རེད། ང་ཚོ་ཞིག་ནས་ཁོང་ཁྲོ་ཁ་བྲལ་རྒྱུ་མེད་པའི་བཟོ་ཞིག་རེད་འགྲོ་གི་འདུག་པ། ད་སོ་སོའི་བསམ་བློ་གཏོང་ཡག་ཉིད་ཀྱི་རེད་དོ་ད། གཙོ་བོ་གཞལ་བྱ་གང་དེ་དང་བདག་ཅེས་བཏགས་པ་གང་ཡིན་པ་དེ་ཉིད་དག་ནི་འབྱུང་ཕྱིར་ཆེད་དུ་སེམས་ཤིང་འབྱུང་བ་མེད་ཟེར་གྱི་འདུག་པ། སྤྱི་གཙོ་བོ་ཁོ་རང་གི་འབྱུང་པོ་རེད་བཤད་ནས་གྲངས་ཅན་པ་ཚོས་དེ་འདྲ་ལབ་ཀྱི་ཡོད་དེ། སྤྱི་གཙོ་བོ་ཁོ་རང་གིས་ངས་འདི་རེད་སྐྱེས་བསམ་བསམ་བློ་ཡོད་མ་རེད་གསུངས་པ་རེད། མ་སྐྱེས་པ་ནི་དེ་མེད་ན། དེ་ཚེ་སྐྱེ་བར་འདོད་པའང་ཡུལ་ལ་རྟག་ཏུ་གཡེངས་གྱུར་པས་འགག་པར་འགྱུར་བའང་མ་ཡིན་ནོ་ཞེས། ད་སྤྱི་གཙོ་བོ་ཁོ་རང་གི་ངོ་བོ་དེ་མ་སྐྱེས་པ་ཆགས་དུས་རྟག་པ་ཆགས་དུས་ཀྱི་རེད། ཁོ་མ་སྐྱེས་པ་ཆགས་དུས་ཙང་ཁོས་བདེ་སྡུག་གཞན་པ་སྐྱེ་ཤེས་ཡ་བསྡད་ཤོག་མ་རེད་གསུངས་པ་རེད། ཁོ་རང་མ་སྐྱེས་པའི་རྟག་པ་སོང་ཙང་། ད་ང་ཚོ་འདི་འདྲའི་ཞེ་དྲག་གོ་དགོས་བྱུང་ན་ཁོ་སློབ་གཉེར་དེ་རྒྱག་དགོས་ཆགས་ཞིག་འདུག་ཡུལ་ལ་རྟག་ཏུ་གཡེངས་གྱུར་པས་འགག་པར་འགྱུར་བའང་མ་ཡིན་ནོ་ཞེས། ཡུལ་ལ་རྟག་ཏུ་གཡེངས་གྱུར་པས་ཟེར་ཏེ་སྤྱི་གཙོ་བོ་དེ་ཡུལ་འཛིན་པ་ཡིན་ན་དུས་རྟག་ཏུ་འཛིན་པའམ་ཡང་ན་གར་ཡང་མི་འཛིན་པ་དེ་གོ་རེད། ཅི་སྟེ་བདག་ནི་རྟག་ན་ནི་མཁའ་བཞིན་བྱེད་པ་མེད་པ། ད་ནི་བྱེ་བྲག་པ་ས་རེད། རྒྱ་གར་ལ་བྱུང་ནས་ཡོད་པའི་ཕྱི་རོལ་པའི་གྲུབ་མཐའ་གཅིག་རེད། བྱེ་བྲག་པ། བདག་ནི་རྟག་པ་རེད། བདག་ཤེས་རྒྱུད་དང་འདྲ་གི་གི་ཡོད་མ་རེད། རྒྱུ་ཚུལ་ཡོད་མ་རེད། རྟག་པ་རེད། ནམ་མཁའ་ནང་བཞིན་བྱས་ནས་བྱེད་པ་ཡོད་མ་རེད་ཟེར་དེ་འདྲ་ལབ་ཀྱི་བསྡད་ཡོད་རེད། རྐྱེན་རྣམས་ཤེས་ན་ཕྲད་ན་ཡང་འགྱུར་བ་མེད་ལ་ཅི་བྱས་ཡོད་ཅེས། བྱེད་པའི་ཚེ་ཡང་སྔོན་བཞིན་ན། ཨ་ནི་རྐྱེན་གྱིས་བདག་ལ་བྱེད་པ་བཅུག་ཡ་ཡོད་མ་རེད། རྐྱེན་གྱིས་བདག་ལ་བྱེད་པ་བཅུག་ནས་བདག་ཁོ་རང་སྔོན་ནང་བཞིན་བྱས་ནས་མ་བྱས་འདུས་མ་བྱས་ཀྱི་རང་བཞིན་ལ་ད་ག་རང་ཆགས་བསྡད་ཤོར། འདུས་མ་བྱས་ཀྱི་རང་བཞིན་ཞིག་ལ་ཡང་འདུས་མ་བྱས་ཀྱི་རང་བཞིན་གཞན་ཞིག་གིས་ ཁོ་ལ་ཅིག་བདེ་སྡུག་གི་འགྱུར་བ་དང་ཕན་གནོད་ཀྱི་བྱ་བྱེད་འབྲི་ཡ་འདི་ཡོད་མ་རེད། དེའི་བྱེད་པ་འདི་ཡིན་ཞེས་འབྲེལ་པར་གྱུར་པ་གང་ཞིག་ཡིན་ཞེས། དེ་དག་ཐམས་ཅད་གཞན་གྱི་དབང་དེའི་དབང་གིས་དེ་དབང་མིན། དེ་ལྟར་ཤེས་ནས་སྦྲུལ་ལྟ་བུའི་དངོས་པོ་ཀུན་ལ་ཁྲོ་མི་འགྱུར། ད་དངོས་གནས་བྱས་ན་ང་རང་ཚོ་དཔེ། ཆོས་ཐམས་ཅད་ལ་གང་ག་ཆགས་བསྡད་དགོས་ཟེར་ན་སྒྱུ་མ་ནང་བཞིན་སྤྲུལ་པ་ནང་བཞིན་ཞིག་དངོས་གནས་ཆགས་བསྡད་ཡོད་ད། སྤྲུལ་པ་ལྟད་མོ་ནང་བཞིན་ཞིག་དངོས་གནས་ཆགས་བསྡད་ཡོད། ང་ཚོས་ད་ལྟ་བར་དུ་ཅིག་ལོ་གསར་ཟས་ཅིག་ཏུ་གླིང་ག་དེ་འདྲས་བཏང་སྐྱིད་པོ་བྱས་ཤོག་སོང་ད་ཡང་ན་ཅིག་ཏུ་མི་ཤི་རྐྱེན་ཆག་འདྲས་བྱུང་ཅིག་ངུ་སེམས་ཁྲལ་རྒྱབ་ཤི་རྒྱུ་དེ་གི་ད་ལྟ་ཡང་ཁ་ཤས་ལོ་ཅིག་ཅིག་ལྟོས་ལྟོས་ད་ད་གཉིད་ལམ་དང་དེ་ལས་སུ་ཤི་མ་གཏོགས་ཁེར་ཁེར་ཡོང་མང་ཆེ་བ་ཅིག་ན་ཧ་ལམ་དྲན་ཡག་བསྡད་ཤོམ་བརྗེད་ཚར་རེད། ད་དྲན་ཡག་བསྡད་ཤོས་དེ་གི་ཕར་ཅིག་ལྟ་སྐྱོར་སྐྱོར་ད་དང་པོ་ཁོ་ན་གཉིད་ལམ་བཏང་ཤི་རྒྱུ་གི་གནས་ཚུལ་སུ་ཤི་མ་གཏོགས་ད་ག་གེ་ཡོང་བ་ད་དཔེ་ཡས་བས་སུ་ཆགས་བསྡད་རེད། ཨོ་མི་ཚེའི་འགྲོ་སྟངས་མང་པོ་ཞིག་ཁ་ཐུག་དེ་ཁོ་ར་ཁོ་རའི་ཁ་ཐུག་དེ་ཅིག་ཤིའུ་ཅིག་དཔེ་ཅིག་བདེ་སྡུག་རུ་ཅིག་མྱོང་བྱས་དཔེ་ཁ་མདོག་ཁ་པོ་ཞིབ་ཞིབ་ཡོད་པའི་བཟོ་ཤོར་ཏེ་ཁོ་ཕྱིན་ཚར་སོང་གཉིད་ལམ་ལྟར་དེ་རེད་ཟེར་ཞུ་བ་དེ་སྤྲུལ་པ་ནང་བཞིན་ཟེར་འོ་འདྲས་སུ་བཞག་ཐུབ་ཀྱི་རེད་གསུངས་པ་རེད། དེ་སོང་ཙང་ཁྲོ་བ་བྱེད་རིན་ཁོ་ར་མི་འདུག་ཨ། ཁྲོ་ཤེས་ཡང་ཁོ་ར་མི་འདུག་སྒྱུ་མ་ལྟ་བུའི་ཆོས་ལ་ཁྲོ་རྒྱུ་ཡོད་མ་རེད་ཞེས་འདི་གསུང་གི་ཡོད་རེད་པ་ད། གང་གིས་གང་ཞིག་ལྡོག་བྱ་སྟེ། ལྡོག་པ་རིག་པ་མི་ཤེས་ན། དེ་ལ་བརྟེན་ནས་སྡུག་བསྔལ་རྣམས། རྒྱུན་གཅོད་འགྱུར་ཏེ་མི་རིགས་ཞེས། ཁོང་ཁྲོ་དེ་རང་བཞིན་རང་མཚན་ཉིད་ཀྱིས་གྲུབ་པས་སྟོང་དུ་ཡོད་རེད། ཨ་ནི་བཟོད་པ་དེ་རང་བཞིན་རང་མཚན་ཉིད་ཀྱིས་གྲུབ་པས་སྟོང་དུ་ཡོད་རེད། ཨ་ནི་རང་མཚན་ཉིད་ཀྱིས་གྲུབ་པས་སྟོང་དུ་འཇོག་གི་བཟོད་པ་ཅིག་གིས་རང་མཚན་ཉིད་ཀྱིས་གྲུབ་པས་སྟོང་དུ་འཇོག་གི་རང་ངོས་ནས་མེད་པའི་ཁོང་ཁྲོ་ཞིག་ག་འདྲ་ཞིག་འཇོམས་ཐུབ་ཀྱི་རེད་བྱས་ནས་འདི་ཟེར་གྱི་ཡོད་རེད་པ། དེ་འཇོམས་ཐུབ་ཀྱི་རེད་གསུངས་པ་རེད། ད་འདི་འདུག་ག་ལྟོས་ཨ། དེ་བས་ཟངས་འདྲ་ཡང་མེ་རུས་ཕྱིས་པ་མཐོང་གྱུར་ནས། འདི་འདྲའི་རྐྱེན་ལས་གྱུར་ཏོ་ཞེས། དེ་ལྟར་སོམས་ཏེ་བདེ་བར་མནོས། ད་ང་ཚོ་འདུག་སེ་བལྟས་དེ་དུས་ཕོ་བ་གཅིག་མི་དེ་འདྲ་ཁ་ཅིག་གིས་སོ་སོའི་བློ་ལ་མ་འདོད་པའི་སྐད་ཆ་འདི་བཤད་ཀྱི་ཡོད་པ་དང་། ཡང་ན་སོ་སོའི་བློ་ལ་མ་བབས་པའི་ལས་ཀ་འདི་འདྲ་བྱས་རྗེས་མཐོང་སྣང་མ་འདོད་པ་བྱས་སོ་སོའི་སེམས་འཁྲུག་འཁྲུག་བྱེད་ཀྱི་འདུག་ནི་ལས། འཁྲུག་འཁྲུག་བྱེད་ཀྱི་འདུག་ནི་ལས་ད་ཁོ་ཁག་ཡོད་མ་རེད། ཁོ་ར་ལ་མི་ཁོ་ར་ཚོ་སྐྱོན་མི་འདུག་སྟེ། ད་ཁོ་རའི་རྒྱུད་ལ་ཡང་ཁོ་ར་ཁོ་རའི་ཡང་ཅིག་སེམས་ལ་ཅིག་མ་ཤར་བྱེད་ཅིག་རྩུབ་པོ་མ་ཤར་བྱེད་ཁོང་ཁྲོ་ཟེར་ནི་སྡུག་ཅག་ཅིག་དཀྲུགས་ནི། ཨ་ནི་ཁོ་ར་ཁོ་རའི་དེ་རིང་ད་ཅིག་སྨྱོ་བསྡད་པའི་བཟོ་ཅིག་ཆགས་ཤག་དེ་སོང་ཙང་ད་ཁོ་ལ་ཁག་མི་འདུག་ཟེར་འོ་བསམ་བློ་དེ་གཏོང་ཤོག་གསུངས་པ་རེད། ང་ཚོ་ནི་ཁྱིམ་ཚང་གསུམ་དང་དེ་འདྲ་ཡིན་ནའི་ནང་མི་རེ་སོ་སོའི་རོགས་པ་ཚོ་དང་དེ་འདྲ་ཁོང་ཁྲོ་ཟ་རྒྱུ་ནི་ལས་ང་ཚོ་བཟོད་པ་སྒོམ་རེ་རྒྱག་གི་བ་སྐྱོན་མི་འདུག་བསམ་ཞིང་། དེ་རིང་ཁོང་ཁྲོ་ཞེ་པོ་ཆེ་ད་དེ་རིང་ང་ཆེ་ན་ཁོང་ཁྲོ་ཞེ་པོ་མ་གཏོགས་ནམ་རྒྱུན་དེ་འདྲ་མེད་བསམ་བསམ་ཞིང་ཡང་ནི་རྩ་བའི་མིའི་ཕུགས་ཀྱི་གཤིས་ཀ་དེ་དེ་མ་རེད་ཟེར་གི་བ། འོ་ང་ཚོས་འོ་འདི་བསམ་གཏོང་ཤོག་གསུངས་པ་རེད། མི་ཁོ་རང་ལ་སྐྱོན་རྩ་བ་ཉིད་ནས་ཡོད་མ། མི་ཁོ་རང་ནམ་རྒྱུན་ཡོད་དུ་འཇོག་མི་ཡག་པོ་དེ་རེད། མི་སུ་གང་ལ་སྐྱོན་ཡོད་མ་རེད། ད་མི་གང་ག་ཡག་པོ་རྐྱང་རྐྱང་རེད། ད་ནི་མི་སུ་གང་ལ་སྐྱོན་མེད་ན་སྐྱོན་སུ་ཡོད་ཟེར་ན་སྐྱོན་ཁོང་ཁྲོ་ཡོད། ཁོང་ཁྲོ་དཀྲུག་གི་ཡོད། མི་ཚེ་ལྟ་སྐྱེལ་ཆེད་ཅིག་ལུང་པའི་ནང་ལ་ཡང་ཅིག་གནས་ཚུལ་ཤུགས་ཆེན་པོ་དེ་འདྲ་ལྷག་ཡོད་ན་ཚོ་གང་ག་སུས་བཟོ་དགོས་ཟེར་ན་ཁོང་ཁྲོ་བཟོ་གི་ཡོད་རེད། ཁོང་ཁྲོས། མི་སུ་གང་ལ་སྐྱོན་ཡོད་མ་རེད། ཁོང་ཁྲོ་ཟ་མཁན་མི་ཁོ་ར་ལ་སྐྱོན་ཡོད་མ་རེད། ཁོང་ཁྲོ་ཟ་ས་དེ་ལ་ལ་སྐྱོན་ཡོད། ཟ་མཁན་མི་ཁོ་ར་ཁག་ཡོད་མ་ག་རེ་ཟེར་ན་ཁོ་ར་ཁོང་ཁྲོ་ཟ་འདོད་ཡོད་མ། ཁོ་ར་ཁོང་ཁྲོ་བྱེད་འདོད་ཡོད་མ་རེད། ཁོ་ར་དཔེ་ཆའི་རིགས་ཞེ་པོ་ཅིག་ལངས་རྗེས་ཁོང་ཁྲོ་བྱེད་ཤོག་གསུངས་འདྲ་མ་རེད། ད་ཁོ་ར་ཁོང་ཁྲོ་བྱེད་འདོད་ཡོད་མ་རེད། མ་སྐྱིད་པ་ཡོང་འདོད་ཡོད་མ་རེད་དེ། ཁོ་ར་ཁོ་ར་སྐྱེ་བ་སྔ་མའི་ལས་ཟེར་ནའི་འདྲ་བག་ཆགས་ཟེར་ནའི་འདྲ་དེ་འདྲའི་གི་ཐོག་ཁོང་ཁྲོ་འདུག་སྐྱེ་ཡོང་གི་རེད། ག་ན་བློ་ལ་མ་བབས་པའི་གནས་ཚུལ་རིགས་འཕྲད། བློ་ལ་མ་བབས་པའི་སྐད་ཆ་ཅིག་གོ་སོང་ན་ཁོང་ཁྲོ་འདུག་སྐྱེ་ཡོང་གི་རེད། ཁོ་ར་ཁོང་ཁྲོ་བྱེད་འདོད་ཡོད་མ་རེད། མ་སྐྱིད་པ་ཡོང་འདོད་ཡོད་མ་རེད། དེ་ང་ཚོ་གསལ་པོ་ཞིག་ལྟར་བ། ག་རེ་ཟེར་ན་ཁོང་ཁྲོ་ཟེར་ཡ་དེ་སླེབས་ཡོང་དུས་སེམས་སྐྱིད་པོ་ཡོད་མ་རེད། མི་ཁོ་ག་རེ་ཟེར་ན་སེམས་སྐྱིད་པོ་ཡོང་འདོད་ཡོད་མཁན་གྱི་མི་ཞིག་རེད་མ་གཏོགས་སེམས་སྐྱིད་པོ་མ་ཡོང་འདོད་ཀྱི་མི་ཞིག་མ་རེད། ཁོ་གཉིད་ལམ་ཡན་ཆད་ལ་སྐྱིད་པོ་བྱུང་ན་བྱས་བསམ་བསམ་གྱི་བསམ་བློ་གཏོང་མཁན་མི་དེ་རེད། དེ་སོང་ཙང་། ང་ཚོས་ཅིག་ཁོང་ཁྲོ་དེ་འདྲ་ད་དེ་འདྲ་ཡོང་གི་འདུག་ནས་ལས་ད་ཁོ་ལ་སྐྱོན་རྩ་བ་ཉིད་ནས་ཡོད་མ་རེད། ད་ཁོ་ཁག་ཆེ་མེད། ཁོ་ར་དེ་དཀྲུག་མཁན་གཅིག་ཡོད་རེད། ད་ཁོང་ཁྲོ་ཟེར་མཁན་གཅིག་སྡུག་ཅག་སེམས་སྡུག་ཅག་ཉོན་མོངས་ཟེར་ཅིག་དཔེ་སྐྱོན་གཅིག་ཡོད་རེད། ཆོས་ལུགས་ནང་ནས་དཔེ་སྐྱོན་ལྟ་ཡ་གཅིག་གཅིག་ཡོད་རེད། འོ་དེ་དཀྲུག་པ་རེད་བསམ་བསམ། ད་ཁོ་ཁག་མ་ཁོ་སྙིང་རྗེ་བསམ་ད་དུང་ཕར་སྙིང་རྗེ་སྒོམ་དགོས་རེད་མ་གཏོགས་གཅིག་གིས། ཕར་ཕྱོགས་དེ་ཚོས་ཁོང་ཁྲོ་བྱས་ལུང་བསྟན་གཅིག་སྐད་ཆ་འདྲ་མ་བཤད་སོ་སོས་ཕར་ཁོང་ཁྲོ་བྱེད་ཀྱི་དེ་ནི་དེ་ལྐུགས་པའི་ལས་རེད་པ། དེ་ལྐུགས་པ་ཆགས་རེད་གསུངས། དེ་འདྲའི་རྐྱེན་ལས་གྱུར་ཏོ་ཞེས་ཟེར་གྱི་འདུག་ག་ཁོ་རྒྱུ་རྐྱེན་ཚོགས་སྐྱེ་བ་སྔ་མའི་ལས་དང་བག་ཆགས་དང་དེ་འདྲ་མང་པོ་ཅིག་ལ་ལྟོས་ནས་ཁོང་ཁྲོ་ཟ་ཡོང་གི་འདུག་ག་ང་ཚོས་ཀྱི་ད་ག་སེ་རྒྱུ་མེད་རྐྱེན་མེད་ཁོང་ཁྲོ་ཟ་ཡོད་མ་རེད། ད་ཁོང་ཁྲོ་ཁོང་ཁྲོ་ཟ་དེ་གཙོ་གཙོ་དེ་ག་རེ་ཟེར་ན་ནང་སེམས་ནང་ནས་དཀྲུག་བསྡད་ཀྱི་ཡོད་རེད། ཁོང་ཁྲོ་ཟེར་མཁན་ཅིག་སེམས་གཅིག་ཡོད་རེད་པ། སེམས་བྱུང་གཅིག་ཤེས་པ་གཅིག་ཨ་ནི་ཁོང་ཁྲོ་ཟ་དུས་ལྟོ་ཆས་ཀྱི་བྲོ་བ་དེ་ཤོར། གཉིད་དེ་དཔེ་བརླག་དོ་མིས་སྐད་ཆ་ཡག་པོ་དེ་འདྲ་བཤད་ནས་ལན་གཅིག་སྡུག་ཅག་ཕར་ལན་རྒྱག་སོང་བྱས། དེ་དག་གཙོ་གཙོ་དེ་སོ་སོ་འཁྲུག་ཡོད་ཟེར་ད། ད་མི་ལ་ཁ་འགྱུར་ནི་ཡོད་མ་ད་ཁོ། ཁོང་ཁྲོ་ད་ལྟ་དེ་ཁོ་ཁོང་ཁྲོ་ཟ་བའི་ཁུ་ཐུག་ལ་ཡ་ཁོས་གཅིག་རྣམ་འགྱུར་སྡུག་ཅག་བསྟན་སོ་སྒྲ་སྒྲིག་པའི་སྐད་དང་སྨད་དང་པའི་སྐད་ཆ་གང་སྡུག་སྡུག་དེ་འདྲ་ལབ་བསྡད་ཀྱི་ཡོད་པ། དེ་ལབ་ཡག་དེ་ཁོ་རྩ་བའི་ཕུགས་ཀྱི་གཤིས་ཀ་ཅིག་རེད་པས་དེ་མ་རེད། ཁོའི་ཕུགས་ཀྱི་གཤིས་ཀ་ནམ་རྒྱུན་ཁོ་མི་ཡག་པོ་ཡོད་པ་མི་འཇམ་པོ། ད་དེ་རིང་ཁོ་ཅིག་ཅིག་འཁྲུག་བྱས་ཅིག་ཁྱད་མཚར་ཅིག་བྱས་བསྡད་ཤག་མ་གཏོགས། དེ་རིང་ཅིག་ཞུགས་བདེ་ལེགས་སུ་ཆགས་འདུག་བ། དེ་བྱས་འདུག་ཁོ་ཁག་མི་འདུག་བ། ཁོ་ཅིག་དེ་རིང་དེ་དཀྲུག་མཁན་གཞན་པ་ཅིག་ཁོང་ཁྲོ་ཟེར་མཁན་ཅིག་ཚུར་ཤོག་ཁོང་དེ་ནས་ཅིག་དཀྲུག་ཡོང་གི་འདུག་བ། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཡིན་ནའི་མ་ཆོས་ལུགས་ནང་ནས་མ་བཙན་བཙུགས་འདུག་ད། ད་ང་ཚོས་ཁོང་ཁྲོ་དང་མི་དེ་བྱས་ནས་ཡར་མ་བྱེད་པ་བྱས། མི་དེ་སྐྱོན་མ་རེད། ཁོང་ཁྲོ་དེ་སྐྱོན་རེད་བྱས་ནས་ང་ཚོས་མཛུབ་གུ་དེ་བཙུགས་མ་ཐུབ་པ་རེད་བ། སོ་སོ་ཕ་གིར་ཅིག་བློ་ལ་མ་བདེ་བའི་སྐད་ཆ་ཞིག་དང་བློ་ལ་མ་བབས་པའི་ལས་ཀ་ཞིག་ཕ་ནས་བྱེད་ཀྱི་འདུག་ན་ལམ་སང་མི་དེ་ལ་མཛུབ་གུ་བཙུགས་བྱས་ཁོས་ང་མ་སྐྱིད་པ་བཟོས་བྱུང་བྱས་ནས་འོ་དེ་ལབ་ཀྱི་བསྡད་པ། ཁོའི་རྒྱུད་ཀྱི་ཁོང་ཁྲོ་དེ་བཟོས་སོང་བྱས་ནས་མ་ལབ་བྱས། ཁོས་བཟོས་བྱུང་བྱས་ནས། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་འདྲ་མ་རེད་གསུངས་པ་དང་ཁོ་མཛུབ་གུ་མ་བཙུགས། ཁོའི་རྒྱུད་ཀྱི་ཁོང་ཁྲོ་དེ་མཛུབ་གུ་བཙུགས་གསུངས་པ། ཆོས་ལུགས་ནང་ལ་འོ་དེ་ཟེར་གྱི་ཡོད། ད་ཁྱེད་རང་གཉིས་འཆམ་པོ་ཞིག་ད་ཁོ་མཛུབ་གུ་བཙུགས་གི་འདུག་ད་ཁྱེད་རང་གཉིས་མཛུབ་གུ་བཙུགས་རེས་རྒྱོབ་ད་ཡག་པོ་ཡོད་མ་རེད་ད། ཁྱེད་རང་གཉིས་གྲོགས་པོ་རེད་པ། མཛུབ་གུ་བཙུགས་རེས་ཞིག་ད་རྒྱོབ་ད་གང་ཚ་ཅིག་ན་ཁོས་ཚུར་ལ་མཛུབ་གུ་བཙུགས་གང་ཚ་ཅིག་ན་ཁྱེད་རང་གཉིས་དཔེ་འཁྲུག་པོ་ཤོར་གི་རེད། ཡང་ན་ཤུགས་ཆེན་པོ་ཤོར་གི་རེད། འདུག་ཉིན་ན་ཧ་ལམ་དཔེ་དྲི་མེད་ད་ལ་ལག་པ་འཆང་ཡག་ག་ད་ལས་འགྲོ་གི་རེད་པ། ཡག་པོ་སྐྱོན་ཡོད་མ་རེད། ད་ཁོ་མཛུབ་གུ་རྒྱུ་ནི་མ་འཛུགས་ཟེར། ད་ཁོའི་རྒྱུད་ཀྱི་ཉོན་མོངས་ཁོང་ཁྲོ་ཤོར་བ། ཁོ་ཁག་མི་འདུག་ཁོ་རང་ཡང་ཅིག་ཁོང་ཁྲོ་ཆེ་ཆེ་འདུག་བྱེད་བཞིན་ཡོད་རེད་བསམ་བསམ་དེ་རེད་བ། དཔེར་ན་ང་ཚོས་ཅིག་སྤུ་གུ་ཅིག་སྨྱོ་ཚུབ་ཚུབ་སོང་ནས་ན་ཚ་སྡུག་ཅག་འདྲ་ཅིག་མཚམས་མཚམས་སེམས་ཐང་ཐང་མེད་པ་བྱས་བྱས་སྨྱོ་འགྲོ་མྱོང་སོང་ནས། ཨ་ནི་སྨྱོ་ཚར་སོང་ན་ལྕེ་ལག་ཏུ་ཐོག་ལག་པ་ཐེ་ཐེ་ཐེ་གང་ལ་ལྕག་ཐེ་ནི་དེ་འདྲ་ཡིན་ན། ཕ་མས་སྙིང་རྗེ་བྱེད་ཀྱི་རེད་མ་གཏོགས་ཕ་མས་ཁོང་ཁྲོ་བྱེད་ནི་མེད་པ། སྙིང་རྗེ་ད་འདི་སྤུ་གུ་དེ་ན་ཚ་དེ་རྒྱུན་ནས་ཞོག་གི་མི་འདུག་ན་ཚ་སྡུག་ཅག་ཞེ་པོ་ཅིག་འདུག་ཤག་ད་ཨ་ཙི་སྤུ་གུ་དེ་ན་ཚ་དེ་ཕྱིན་དེ་ཞིག་རེད་མ་གཏོགས་ཅིག་ཁོ་ངའི་ལྕེ་ལག་ཅིག་གིས་ང་ཁོ་ཁོང་ཁྲོ་ཟ་གི་དེ་ཟེར་ནི་དོགས་པ་ཅིག་ཡོད་མ། ཕ་མ་སུ་ག་དུས་ཤིག་རེད་བ། སྙིང་རྗེ་ཞིག་རེད་བ། ད་ནང་བཞིན་ང་རང་ཚོས་མི་གཅིག་ཕུ་ནུ་དུ་ཁོང་ཁྲོ་ཟ་མི་ཐུབ་ན། ཨ་ཙི་ད་འདི་ཉོན་མོངས་ཀྱིས་དཀྲུགས་ཏེ་ཡང་ང་ལ་སྙིང་རྗེ་བདེ་བ་འདོད་བཞིན་སྡུག་བསྔལ་མི་འདོད་པ་རེད་དེ། ད་ཡང་ཁོ་རང་དཔེ་ཁོང་ཁྲོ་ཟ་བྱས་ཉོན་མོངས་ཀྱིས་དཔེ་དཀྲུགས་ནས། སྙིང་རྗེ་ད་ནི་ཁོང་ཁྲོ་ཞེ་པོ་ཟ་སྟེ་མ་སྐྱིད་པ་ཞེ་པོ་ཅིག་ཁོ་རང་ཁོ་རའི་དོད་ལ་ཁེ་བཟང་ཁེ་མི་འདུག་ཁ་སང་ཁ་ཉིན་ང་ཚོ་ཞེ་དྲག་ཞུ་ཚར་རེད་པ། ཁེ་བཟང་ཅི་མི་འདུག་གོ། ཕིང་གཅིག་གི་ཁེ་བཟང་མི་འདུག་ག་ཁོང་ཁྲོས། ག་གེ། ཁོ་རང་མ་སྐྱིད་པ་ཞིག་མ་གཏོགས་ཅིག་ངས་དེ་འདྲ་ཞུས་པ་དེ་ཞིག་བཞག་རེད། ཨ་ལས་གཞན་པ་ང་ཚོ་ཕུགས་ཐག་རིང་པོ་སྐྱེ་བ་ཕྱི་མ་དང་འདྲ་སྐྱེ་བཤད་དགོས་ཡ་མི་འདུག་ཁོ་རྣམ་འགྱུར་དེ་ནང་ཁོར་ལྟོས་ད་ལས་ཁོང་ཁྲོ་ལ་ཆུ་རྒྱུན་ནི་མི་འདུག་བ། དཔེ་འཁྲུངས་རྣམ་འགྱུར་སྡུག་ཅག་ཞེ་པོ་བསྟན་གྱི་འདུག་བ། ནམ་རྒྱུན་དཔེ་བཀྲ་ཤིས་ལོ་ལེགས་དང་དཔེ་ཞེ་པོ་བསྟན་གྱི་འདུག་ད་ད་ལྟ་དཔེ་སོ་འདྲ་བྲིས་ནས་དཔེ་སྐད་དང་སྨད་བྱས་ནས་དཔེ་སྡུག་ཅག་ཞེ་པོ་བསྟན་གྱི་འདུག་བ། ད་རྣམ་འགྱུར་དེ་འདྲ་ཞིག་བསྟན་ནས་ལས་དེ་བསགས་ཙང་གཞུག་གུ་འབྲས་བུ་དེ་ལ་ལས་ཅི་འདྲ་བ་ཡི་ལས་བྱེད་པ་འབྲས་བུ་དེ་འདྲ་ཉིད་དུ་སོང་ཙང་། ད་ལྟ་མདོག་ཉེས་པོ་ཅིག་གི་ཐོག་ནས་ལས་དེ་བསགས་ཀྱི་དེ་ཙང་གཞུག་གུ་འབྲས་བུ་དེ་གྲུབ་ཡོང་དུས་མདོག་ཉེས་པོ་ཅིག་ལ་གྲུབ་ཡ་དེ་འོ་དེ་རེད། ང་ཚོ་མདོག་སྐོར་ནི་ཞེ་པོ་བཤད་དགོས་པ། ང་ཚོ་ཕར་ཚུར་རྩོད་པ་རྒྱག་ན་ཞེ་པོ་རྒྱག་གི་མ་རེད། མདོག་སྐོར་ལ་ཡ་ང་ཡ་ཡ་ད་ཁོ་སྡུག་སྡུག་ད་ད་ཞེ་པོ་བཤད་དགོས་པ། ཕ་མ་ལ་ཞིག་ཆ་མཚོན་ན་སྙིང་རྗེ་སོ་སོའི་སྤུ་གུ་གཅིག་གིས་རྡོག་ཁྲེས་གང་མེད་འགྱོ་དེ་ཡིན་ན་ལས་ཞེ་པོ་ཅིག་ཡ་སྐྱག་ད་སྙིང་རྗེ་ཕ་མ་དེ་འདྲ་ཞིག་རེད། ཕ་མ་གང་ག་དེ་འདྲ་ཞིག་རེད། སོ་སོའི་སྤུ་གུ་གཅིག་སྣ་ཁུང་མར་ཤོར་དེ་འདྲ་བྱས་ན་ལས་ཡང་གཡས་པ་ཤོར་དང་གཡོན་པ་ཤོར་དེ་ནི་ཞིབ་ཆ་བཟོ་དགོས་པ། ང་ཚོས་ཁོ་ཡག་ག་དེ་རེད་ཟེར་བྱས་ཁོ་གཡས་པ་དེ་རེད་འགྱོ་དེ་རེད། གཡང་ཤོར་དེ་རེད། གྲོང་པའི་དེ་སྤུ་གུ་དེ་སྡུག་པོ་དེ་བལྟས་ཤོར་དེ་རེད་ཕྱིན། འོ་ད་དེ་འདྲ་ཟིན་རེད། དེ་གི་བཟོ་བྱུང་བ་སྙིང་རྗེ་ད་ཕ་མ་ས་འདྲ་ཞིག་རེད། སྤུ་གུ་གི་ད་ཙེབ་ཀྱི་ཡོད་མ་མདོག་ཉེས་པོ་ཤོར་དེ་ཡ་ཡག་པོ་ཞིག་ཡོད་ས་ཞིག་ཡ་བཟོ་བ་ཅིག་དགོས་པ། ད་མིའི་སྤུ་གུ་ཞིག་འདུག་ན་སྐྱེ་འཕྲིན་དང་པོ་བྱས་སློབ་སྦྱོང་བྱས་གང་ག་ཡག་པོ་ཞིག་འདུག་ན་ལས་མི་ཡ་བཀྱག་དེ་སོ་སོ་མ་འཐེན་ག་ཐུབ་ཆགས་ཞིག་དགོས་པ། སྤུ་གུ་དེ་སློབ་སྦྱོང་ཡག་པོ་ཞིག་ཤོག་ད་སོ་ད་སྤུ་གུ་དེ་སློབ་སྦྱོང་ཡག་པོ་ཡོད་ས་དེ་སྤྱོད་པ་ཉན་ས་ཡོད་ད་ས་ཞིག་མི་ཡ་བཀྱག་རོགས་ཟེར་གྱི་ཡོད་རེད་མ་གཏོགས་མ་འཐེན་ཞིག་ཟེར་གྱི་ཡོད་མ་རེད། སོ་སོ་མ་འཐེན་གྱི་དེ་ཡག་སོང་རེད། ད་སོ་སོའི་སྤུ་གུ་མིས་མ་འཐེན་གྱི་འདུག་ན་སོ་སོས་ཡ་བཀྱག་ཨ་ད་ཡ་ཡ་ད་ད་ཞིབ་བཤད་དགོས་པ། འདིར་ཞིག་རེད། ད་ཁོ་དཔེ་སྐྱོ་སྐྱོ་རེད་བསམ་བློ། ད་དེ་འདྲའི་ཞིག་གི་སྐྱོ་སྐྱོ་ཅིག་གི་དབང་གིས་མི་ལ་འབྲེལ་བ་བྱས་དུས་ད་སོ་སོའི་བསམ་བློ་སྐྱོ་སྐྱོ་ཡིན་པ་དང་དངོས་གནས་ལངས་ཕྱོགས་བསམ་བློ་གཏོང་སྟངས་དང་དཔེ་སྐྱོ་དཔེ་ཡོད་ཚར་སོང་བ་ད། དཔེ་ཡོད་ཚར་རེད། ད་ལྷག་པར་དུ་མ་སོང་ནས་རྒྱབ་ཚར་སོང་ནས་དེ་ཧ་ལམ་དུས་སུ་ཡ་གང་དང་ལས་དེ་རེད་མ་གཏོགས་ཁ་ཐུག་ཡར་སྡོད་ཐུབ་ཡ་སོ་ཁག་པོ་ཁག་པོ་ཆགས་ཚར་རེད། ད་བསམ་བློ་སྐྱོ་སྐྱོ་ཞིག་ཁྱེར་ཞིང་མི་ཕ་གིའི་འབྲེལ་བ་ཞིག་ག་འགྲོ་དུས་དུ། བརྒྱ་ཆ་100་ཕ་གིའི་སྐྱོན་གང་ཡོད་ཡ་མི་འདུག་ག་སོ་སོའི་སྐྱོན་ལས་ཏིས་འདུག་ག་སོ་སོའི་མི་བསམ་བློ་དྲང་པོ་དྲང་པོ་དཔེ་ཁ་ཐུག་ཁྱེར་བྱས་ཕ་གིའི་འབྲེལ་བ་ཞིག་ག་ཕྱིན་བྱས་ཨ་ནི་ནོར་འཁྲུལ་ཤོར་ནས་ཨ་ནི་ཁོའི་སྐྱོན་རེད་གསུག་ཆོག་གི་རེད་བ། སོ་སོའི་བསམ་བློ་ཁོང་དྲང་པོ་ནས་འོ་ཏིས་མ་གཏོགས་ཡོད་མ་སྐྱོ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 ་རེད། དཔེ་སྐྱོ་སྐྱོ་རེད། དེ་འདྲ་ཞིག་གི་ཐོག་ནས་མི་ལ་འབྲེལ་བ་ཞིག་ག་འགྲོ་དུས་ཁོ་ནོར་རེད་ཟེར་གྱི་བལྟས་ན་ཡག་པོ་འགྲོ་ནི་མི་འདུག་ག་ད་ང་ཚོ་སྐྱེ་བ་སྔ་མའི་བག་ཆགས་ཟེར་ནི་དེ་དེ་འདྲ་ཞིག་དབང་གིས་སོ་སོ་ཡག་པོ་ཞེ་པོ་ཅིག་ཡོད་ཟེར་ཡ་ཞིག་ད་ང་ཚོ་གང་ག་ཡོད་རེད། ང་ལས་ཡོད་རེད། ད་ག་རེད། ཁྱེད་ཚོ་ལས་ད་ག་རང་རེད། ང་དགའ་རོགས་ཅིག་ཡིན་བསམ་བསམ་ཞིག་གང་ག་ཡོད་རེད། གང་ག་ཡོད་རེད་ད། པར་རེ་བྱས་ཅིག་མི་མང་པོ་ཅིག་མཉམ་དུ་རྒྱབ་ཤུལ་ནས་ལས་དེ་གའི་མཉམ་དུ་མ་བལྟས་ཅིག་ད་དེ་གའི་དཀྱིལ་ནས་རྫིག་ཤོས་སུ་མཐོང་གི་རེད། ལྟོས་དང་དེ་ག་ས་ག་ནས་ཅིག་ཡག་ཤོར་གུ་ལོ་ཁོང་ཚོ་དོད་པ་གདོང་རྩེ་ཚུལ་ཡིན་མདོག་ཁ་ཅིག་སུ་མཐོང་གི་རེད། ཞེ་པོ་ཏོག་འོ་ཚོ་ཞིག་ན་ལས་གདོང་ངེས་པོ་ཞིག་མཐོང་གི་རེད་ཡ། ད་ཕར་ཕྱོགས་ཕར་ཕྱོགས་ཀྱི་ལྟ་དུས་ཡང་དེ་གའི་ཞིག་ནས་ཡག་ཤོར་གི་མཐོང་གི་རེད་ཡ། འགྲོ་སྟངས་གཅིག་འདུག་ག་འོ་དེ་རེད། གང་ལྟར་སོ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 ་བསམ་ན་ལ་སོ་སོ་ཡག་པོ་ཡིན་བསམ་ན་ཀྱོག་ཀྱོག་བསམ་བློ་བཏང་བསྡད་ཙང་། ཨ་ནི་ང་ཚོ་འདི་ཤོད་དུས་ཅིག་ལ་ཡང་ད་ཆོབ་དང་སྦྲགས་ནས་བླ་མ་ཚོས་ལམ་རིམ་གསུང་ཆོས་གནང་དུས་ད་ཆོབ་དང་སྦྲགས་འདི་འདྲ་གསུང་གི་ཡོད་རེད་པ། ཐོན་མི་སམ་བྷོ་ཊས་བོད་ཀྱི་ཡི་གེ་མར་བཟོས་འདུག་ཏོ། ང་འདི་ཀྱོག་ཀྱོག་བཟོས་རེད། དེ་གཏམ་འདྲིའི་ཕྱུག་ཆེ། དེ་ཤག་ང་གང་ག་ཀྱོག་ཀྱོག་ཆགས་འགྲོ་གི་ཡོད་རེད། ང་འདྲའི་ཆེ་ཀྱོག་ཀྱོག་བཟོས་ཤོར་བ། འོ་ད་ང་མ་ཁ་ཐུག་མ་བཟོས་ཆེ། ང་ཁ་ཐུག་བཟོས་ཤོར་འདི་ཤག་ང་གང་ཁ་ཐུག་ཡོད་རེད་ཆེ་བ་ད། ད་ང་ཀྱོག་ཀྱོག་བཟོ་གི་དེ་ད་དེའི་གཏམ་འདྲིའི་ཕྱུག་ཆེ། ང་གང་ག་ཀྱོག་ཀྱོག་ཆགས་འགྲོ་འོ་དེ་ཟེར་རེད། དེ་ནས་གསུང་གི་ཡོད་རེད་པ་ད། ད་ང་ཚོ་ཏིག་ཙི་ད་ང་ཚོའི་བསམ་བློ་ཨ་ལེ་འདི་ཆེ་ད། དཔེར་ན་ངས་ད་རང་ཟེར་ཡ་དེ་གཅིག་བཤད་རེད། སོ་སོའི་གཟུགས་པོ་འདི་ཤོ་རྒྱག་དུས་ཉོག་སྡོང་པོ་སོ་ཞིག་རེད། ད་ཐོག་ཐུག་ཏུ་ཐུག་ཞིག་ད་ཚ་ཡོང་གི་རེད། སོ་སོ་གཟུགས་པོ་འདི་འདྲ་ཞིག་ཁྱེར་འདི་འདྲ་ཞིག་ཕ་གིར་ཐུག་ཅིག་ཚ་གི་འདུག་ན་ཁོས་བཟོས་སོ་སོ་ལ་ཡ་མི་འདུག་ག་ཨ་ལེ་ཁྱེད་རའི་གཟུགས་པོ་ལས་ཅིག་ལྟོས་ད་ལྟ་ཡ་འདུག་ག་སོ་སོའི་བསམ་བློ་ཁོ་ར་རྒྱུན་ནས་རེ་ཉག་སོ་ཞིག་ཅིག་ལམ་སང་ཕ་གིར་ཅིག་ཕི་ནས་སུ་ཚ་ཚ་གི་འདུག་ན་ཕར་སོ་རྒྱག་ཆོག་ཆོག་སོ་ཞིག་བསྡད་ཤོར་བ། དཔེ་བར་ཆོག་ཆོག་བྱས། དེ་འདྲ་ཞིག་བསྡད་ཞིག་གི་ཐོག་ནས་ཕ་གིའི་འབྲེལ་བ་བྱས་ཡོང་དུས་ཅིག་སྐྱིད་མ་སྐྱིད་པའི་གནས་ཚུལ་དེ་བསམ་བློ་ནང་ལ་བབས་མ་བབས་འདྲ་ཡོང་དུས་ད་བརྒྱ་ཆ་100་ཕ་གིའི་ཡོང་གི་བསྡད་ན་དེ་དྲང་པོ་རང་རེད་མི་འདུག་ག་སོ་སོ་ལ་བསམ་བློ་ཅིག་བཏང་དགོས་འདུག་ཨོ་ང་ལས་ཁ་རྒྱུན་ནས་མེད། མི་ང་རང་ལས་ཆོག་ཤེས་བཏང་རེད། ང་རང་མི་ཡག་པོ་ཅང་མེད། ཁོང་ཁྲོ་ཟ་ཆོག་ཆོག་མི་དཔེ་སྤོ་བཟོས་པ་དེ་འདྲ་མི་དཔེ་བུ་ཚུགས་ལོག་པ་དེ་འདྲ་ཡིན། ཨོ་འདྲའི་བསམ་བློ་བཅས་མ་བཏང་ཆེ་ཆ་ཚང་ཁོ་ནོར་ཟེར་བསམ་བཏང་གི་བསྡད་ན། དེ་ཏིག་ཙི་དྲང་པོ་མེད་པའི་བཟོ་ཆགས་འགྲོ་འདུག་ག་ད་ཁོ་ཁ་ཡོད་མ་ཁོ་ར་གཅིག་ཉོན་མོངས་ཀུན་གཞི་ཡོད་རེད་བསམ་བསམ། འོ་དེ་ནི་སྙིང་རྗེ་སྒོམ་ཤོག་གསུངས་པ་རེད། འོ་དེ་རེད། སྙིང་རྗེ་སྒོམ་ཤོག་སོ་སོའི་མཛའ་དེ་འདྲས་ཀྱིས་སོ་སོ་ལ་གནོད་པ་སྐྱེལ་ཡོང་གི་འདུག་ན་འདྲ། ཡང་ན་སོ་སོའི་དགྲ་དེ་འདྲས་ཀྱིས་གནོད་པ་སྐྱེལ་གྱི་འདུག་ན། སོ་སོའི་སྤུན་ཀྱག་གིས་གནོད་པ་སྐྱེལ་གྱི་འདུག་ན་འདྲ། ང་རང་ཚོ་གཅིག་སོ་སོའི་དགྲ་བོས་གནོད་པ་སྐྱེལ་བ་དང་སོ་སོའི་སྤུན་ཀྱག་གིས་གནོད་པ་སྐྱེལ་བ་ཞིག་ནི་སྤུན་ཀྱག་གིས་གནོད་པ་སྐྱེལ་བ་དེ་བསམ་བློ་ནང་ལ་ཕོག་ཐུག་དེ་ཤུགས་ཅིག་ག་ཞིག་རེད་བ། བྱ་ཁོ་མོ་ད་ངའི་སྤུན་ཀྱག་རེད་དེ་འདྲས་བྱས་བྱུང་ང་ས་ཞིག་ཤོད་སྐྱོར་ལས་ཤོད་སྐྱོར་རྒྱབ་བྱས་ཏེ་ལོ་མང་པོ་བསམ་བློ་ནང་ཉར་སྡོད་ག་ཞིག་རེད་བ། ད་དེ་དུས་ང་སེམས་ལ་ཤུགས་ཅིག་ཕོག་ས་བྱས། དངོས་གནས་བྱས་ན་དེ་ཧ་ལས་ཧ་ཅང་མ་སྤུན་ཀྱག་གསོད་རེས་རྒྱག་མཁན་ཤོག་ཏུ་ཡོད་རེད། ཁྱེད་རང་དེ་སྐད་ཆ་ཚིག་དོན་མེད་ཅིག་རེད། དེ་ཁ་ཁ་ཧ་ལས་ཡང་མ་རེད། སྤུན་ཀྱག་ཕར་ཞོག་ནས་ཕ་དང་བུའི་བར་ལ་གསོད་རེས་རྒྱབ་མཁན་འདྲ་ཡོད་རེད། འཛམ་བུ་གླིང་འདི་ག་སྣ་ཚོགས་ཡོད་རེད། དེ་བསམ་བློའི་ནང་ལ་ཉར་ཁྱེད་རང་གཟུགས་པོ་བདེར་ནི་འགྲོ་གི་མ་རེད། རྡོག་ཡར་ནི་འགྲོ་གི་མ་རེད། ཤ་རྒྱགས་ནི་འགྲོ་གི་མ་རེད། དཀར་ནི་འགྲོ་གི་མ་རེད། ཟ་རྒྱུ་འཐུང་རྒྱུ་འབེལ་ནི་འགྲོ་གི་མ་རེད། དེ་ལས་ཕར་བསམ་ན་ཕར་གཏོང་ཤ་སྐྱིད་པ། ལྟོ་ཆས་ཟས་བྱས་ནས་ལས་ཕར་སྐྱིད་པ། ཨ་ནི་གཉིད་དེ་ཚོ་ཕར་ཁ་ཐུག་ཁ་ཐུག་ཕར་ཉལ། ཡག་པོ་ཞིག་རེད་པ། ད་དེ་བསམ་བློ་ནང་ལ་ཉལ་ཚེ་དེ་ཨ་དོ་དགོང་གཉིད་མ་ཁུག་བྱས་ཕར་ཨ་ལོ་ཁྱོད་ཟོས་ཨ་ལོ་ཁྱོད་ཨ་དེ་རིང་ཉི་མའི་གུང་ལ་བཤད་ཤོག་སྐད་ཆ་འདི་ག་ཡང་ཟོས་སུ་བསམ་ན་ཨ་ཆེ་ད་འདྲས་བཤད་བྱུང་ང་དེ་དུས་འདྲས་འདྲས་བཤད་བྱུང་། ད་སང་ཉིན་ཐུག་བྱུང་ན་ངས་ཕར་འདིའི་ལན་ནི་འདི་རྒྱབ། འདིའི་ལན་ནི་འདི་རྒྱབ་བསམ་ཚར་ཞིག་གྲ་སྒྲིག་འདི་གའི་ཆ་ཚང་ཡི་གེ་མེ་མདའ་དུ་མ་སོང་ནས་མདེའུ་འདི་གའི་དགོང་དག་ནས་མར་བླུགས་བྱས་སྡོད་ད་ནི་ཁྱད་མཚར་ཆོག་སང་ཉིན་ལྟོ་ལྟོ་རྒྱག་ཡ་བྱེད་བསམ་ཚར་ཞིག་ཡག་པོ་རྒྱུ་ནི་མི་འདུག་བ། ཁྱད་མཚར་འདུག་བ། ད་འདི་བཟའ་ཚོ་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་འདི་མ་འཛིན་ཡིན་གསུངས་པ། དེ་བས་མཚམས་མཚམས་སུ་མི་རིགས་ཆེ་བ་མཐོང་གྱུར་ན། འདི་འདྲའི་རྐྱེན་ལས་གྱུར་ཏོ་ཞེས། ཁོ་ཁག་མི་འདུག་ཁོ་ཉོན་མོངས་བསྐུལ་ཤེས་རྒྱུ་རེད། ཁོ་རང་ཁོང་ཁྲོ་དཀྲུག་ཤེས་རྒྱུ་རེད། དཀྲུག་མཁན་ཁོ་མ་རེད། དཀྲུག་མཁན་རྒྱབ་ལོགས་དེ་ཁོང་ཁྲོ་ཟེར་མཁན་མི་གཅིག་ཡོད་རེད། ད་ཤེས་པ་གཅིག་ཉོན་མོངས་གཅིག་ཨོ་དེ་དཀྲུག་ཤེས་རྒྱུ་རེད། དེ་སོང་ཙང་ད་ཁོ་ལ་ཁག་ཡོད་མ་རེད། ཁོ་ལ་ཁག་མེད་ཨ་ས། ད་ནོ་ཁོ་ལ་ཕར་སྙིང་རྗེ་སྐྱེས། སྙིང་རྗེ་ད་ཁོ་རང་མ་སྐྱིད་པོ་ཞེ་པོ་ཆགས་བསྡད། ཨོ་འདྲ་སོ། དཔེར་ན་ང་ཚོ་ཕ་མ་དེ་འདྲས་ཀྱིས་སྤུ་གུ་གཅིག་སྨྱོ་ཚུབ་ཚུབ་སོང་ནས་ན་ཚ་ཡིན་འདྲ་འདྲ་ལ་ཡང་སྙིང་རྗེ་སྒོམ་པས་སོ། ཨ་ཙི་ད་སྤུ་གུ་དེ་སྙིང་རྗེ། ད་སྤུ་གུ་དེ་ཞིག་ཕ་མ་ཚོས་ཏིག་ཏིག་ཅིག་ཞུས་ཅིག་བྱས་ནས་ནི་ཁེ་ཁེ་བརྩི་གི་མ་རེད་ཕ་མས། དེ་ལས་སྤུ་གུ་ཕར་བསམ་བློ་གཏོང་གི་རེད། ཨ་ཙི་སྤུ་གུ་དེ་སྙིང་རྗེ། ད་སྤུ་གུ་དེ་ན་ཚ་ཅིག་དྲག་སོང་། ད་ཁོ་རང་མ་སྐྱིད་པ། ང་ཚོ་ད་ང་ཚོ་རེད་དེ་ཁོ་རང་མ་སྐྱིད་པ་ཞེ་པོ་ཅིག་བྱས་འགྲོ་གི། སྙིང་རྗེ། ད་ནི་ན་ཚ་ཅིག་དྲག་རོགས་བྱས་སོང་། འོ་དེ་འདྲས་སུ་བསམ་གཏོང་ཤོག་གསུངས་པ། འདྲས་གཏོང་ཤོག་ད་ཕ་མའི་བསམ་བློ་ནང་ལ་ཡ། མ་སྐྱིད་པ་ཞིག་བ་ཅེས་མི་འདུག་བ། ད་ཚུར་ཁོང་ཁྲོ་བྱས་འདུག་ཕར་ཁོང་ཁྲོ་བྱེད་ཀྱི་དེ་ད་མ་སྐྱིད་པ་རེད། གཉིས་ཀ་ལ་མ་སྐྱིད་པ་རེད། ད་འདི་ཡག་པོ་འདུག་དངོས་གནས་ཡོད། ད་འདི་དངོས་གནས་ཅིག་དཔེ་ཆ་འདི་ཞེ་པོ་ཅིག་ཡོད་རེད་ཅིག་ཁྱིམ་ཚང་འཆམ་མཐུན་ཡོང་ཡག་དགོན་པ་འཆམ་མཐུན་ཡོང་ཡག་ལུང་པ་འཆམ་མཐུན་ཡོང་ཡག་དོན་དག་ང་ད་དཔེ་ཆ་འདི་ནང་ནས་ཞེ་པོ་ཅིག་དོན་དུ་གི་ཡོད་རེད་པ། ཁོང་ཁྲོ་ཟུག་གི་རེད་ཟེར། འདི་འདྲའི་རྐྱེན་ལས་གྱུར་ཏོ་ཞེས། དེ་ལྟར་བསམས་ཏེ་བདེ་བར་མནོས་ཞེས། གལ་ཏེ་རང་གིས་བསྒྲུབས་གྱུར་ན། འགའ་ཡང་སྡུག་བསྔལ་མི་འདོད་པས། ལུས་ཅན་དག་ནི་ཐམས་ཅད་ཀྱང་། སུ་ལའང་སྡུག་བསྔལ་འབྱུང་མི་འགྱུར། དེ་ཁོང་ཁྲོ་ཟ་མཁན་གྱི་མི་དེ་ཁོ་རང་ལ་རང་དབང་ཡོད་རྒྱུ་དེ་ཡིན་པ་ཡིན་ན། ཁོང་ཁྲོ་དེ་དུས་ཟ་དེ་དུས་མ་ཟ་བསམ་བསམ་ཁོ་རང་ཅིག་རང་དབང་ཆ་ཚང་ཡོད་དུ་འཇོག་གི་ཅིག་དེ་འདྲས་ཅིག་ཡོད་པ་ཡིན་ན། ཨ་ནི་མི་གང་ག་མ་སྐྱིད་པོ་དགོས་འདོད་ཅན་མེད་ཙང་ཁོ་ཁོང་ཁྲོ་ཟ་གི་མ་རེད་གསུངས་པ་རེད། གལ་ཏེ་རང་གིས་བསྒྲུབས་གྱུར་ན། ཁོ་ལ་རང་དབང་ཡོད་ན། དཔེར་ན་ཁོང་ཁྲོ་ཟ་ཡིན་ན་སྐྱིད་པོ་རྒྱུ་ནི་ཡོད་མ་རེད་པ། ང་ཚོ་གང་ག་དག་ཡིན་པ། ཨ་ནི་ད་དུང་གཟུགས་པོ་ཅིག་ཐང་པོ་ཞིག་རང་མེད་མགྱོགས་སོང་ན་ད་ཅིག་སྙིང་ཡག་པོ་རང་མེད་མགྱོགས་འདྲ། ད་དེ་འདྲའི་ཟེར་བ་ནང་བཞིན་རླུང་གི་ན་ཚ་ཤུགས་ཆེན་པོ་རླུང་ཤས་ཆེན་པོ་ཡོད་དེ་འདྲ་ཡིན་ན། ཏིག་ཙི་ཅིག་ཐག་ཚོད་ཏིག་ཙི་འགྲོ་སོ་ཡོད་མ། ཏིག་ཙི་ཏིག་བྱས་པ་ད་ག་དེ་རིང་ཁོང་ཁྲོ་ཟ་ཨ་ནི་སང་ཉིན་གནངས་ཉིན་ནས་དཔེ་དེ་མེད་པ་ཆགས་ཚར་ད་རེད། གཞན་པ་ཕར་ཞིག་ནས་སྐད་ཤུགས་ལས་ཆགས་ཚར་ད་རེད། ཁ་སང་ནས་སྐད་བཤད་དུས་སྐད་ཡར་ཅིག་གདངས་ཆེན་པོ་ཆེན་པོ་ཞིག་ང་རོ་ཟེར་གསང་མཐོ་པོ་ཞིག་ནས་ད་དེ་རིང་སྐད་དེ་མར་མར་རེ་ཕྱིན་ཅིག་ད་དེ་རིང་ང་སེམས་སྐྱིད་པོ་རྒྱུ་ནི་མི་འདུག་སྟོད་སྐད་ཤུགས་ཅིག་རྒྱག་དགོས་ཟིན་འདྲ་ཡོད་རེད་པ། དེ་ཁོང་ཁྲོ་རེད། ད་སྟོད་སྐད་རྒྱག་སྟོད་སྐད་རྒྱག་ཟེར་ཏེ་གཞན་པ་ཁི་ཁི་མར་ཁྲག་རྒྱས་རེད། ཨ་ནི་ཁོང་ཁྲོ་ཡར་རྒྱས་བཅུག་རེད། ཁྲག་རྒྱས་དུ་བ་ཡར་སླེབས་ཟེར་ཨ་ནི་ཁ་ཐུག་ཁ་ཐུག་རྒྱུག་མ་ཐུབ་ཙང་ཨ་ནག་གཏོང་གི་ཡོད་རེད་ད། ཨ་གཟུགས་པོ་ཡར་མར་དགྱེ་དགྱེ་གུག་གུག་བྱེད་མ་ཐུབ་ཅིག་ལྟོ་རེ་དེ་ཁ་ཐུག་ཟ་མ་ཐུབ་བྱེད། ལྟོ་ཆས་བཅུད་ཆེན་པོ་ཞིག་ཡག་པོ་རེད་ཟེར་ཅིག་སོ་སོའི་བུ་ཕྲུག་རེད་ནང་མི་རེད་དེ་ཚོས་ཅིག་ཡར་ཨུ་ཐུག་རེ་སྐྱབས་བྱེད་དེ་ནས་ལས་མེད་ད་ང་དེ་རིང་ཟ་གི་མེད། ང་དེ་རིང་ཟ་འདོད་མི་འདུག་ཟ་ཞེས་ཨ་ནི་ལྟོ་ཆས་ཟ་ནས་ལས་ཐང་ག་ཡོད་མ་རེད། སོ་སོ་རང་ཁོང་ཁྲོ་ཟུག་འདུག་ག་སུ་གང་ལ་ཡོད་མི་འདུག་ག་ཁོང་ཁྲོ་རང་ལ་ཤ་མ་གཏོགས་ཅིག་སུ་གང་ལ་ཤ་མ་ཡོད་ཡ་དེ་མི་འདུག་ཁོང་ཁྲོ་དཀྲུག་བཞག་གསུངས་པ་རེད། ད་གལ་སྲིད་རང་དབང་ཡོད་མགྱོགས་སུ་ཅིག་ཡིན་པ་ཡིན་ན་སོ་སོ་ཁོང་ཁྲོ་ཟ་དང་མ་ཟ་བསམ་བསམ་ནས་སོ་སོ་རང་དབང་ཡོད་མགྱོགས་སུ་ཕྱིན་པ་ཁོང་ཁྲོ་ང་ཚོ་རང་དབང་མི་འདུག་ག་འདུག་སེ་སྐྱེ་ཡོང་གི་འདུག་ག་སོ་སོ་སྐྱེ་འདོད་ལ་ནི་སྐྱེ། སྐྱེ་འདོད་མ་ལ་ནི་མ་སྐྱེ་ཡག་སོང་ནས་ཁོང་ཁྲོ་ཟ་འདོད་ལ་ནི་ཟ། ཟ་འདོད་མ་ལ་ནི་མ་ཟ་ཡག་སོང་ནས་དེ་འདྲ་རེད་མི་འདུག་ག་ཁོང་ཁྲོ་ཁོ་རང་ཅིག་སྐྱེ་བ་སྔ་མའི་བག་ཆགས་དང་དེ་འདྲའི་དབང་གིས་གོམ་པ་ཤུགས་ཆེ་དེ་རེ་ཞིག་ཁུར་བྱས་ནས་ཁ་ཐུག་ཁ་ཐུག་ལ་སླེབས་ཡོང་གི་འདུག་ག་དེ་ནས་ཅིག་སོ་སོའི་བློ་ལ་མ་བབས་པའི་སྐད་ཆ་དེ་འདྲ་གོ་བ་དང་སོ་སོའི་བློ་ལ་མ་བདེ་བའི་ལས་ཀ་དེ་འདྲ་བྱས་སོང་ན། འདི་ཕར་བལྟས་དུས་དང་མིག་གིས་མཐོང་དུས་དང་ཨ་ནི་ཁོང་ཁྲོ་ལངས་ས་ཟ་ཡོང་གི་འདུག་ག་དཔེར་ན་ཨ་མ་ལ་ཅིག་ངོས་ནས་ཆ་མཚོན་པ་ཡིན་ན་ལས་སྤུ་གུ་མོ་ཨང་གོ་ར་ན་དོ་ལས་ཀ་དེ་འདྲ་བྱས་བྱས་བསྡད་ཤུལ་ན་ད་ལས་ཀ་ཅིག་སོ་སོའི་བློ་ལ་མ་བབས་པའི་ལས་ཀ་དེ་འདྲ་ཁོས་བྱས་བྱས་བྱེད་སྟངས་མ་འགྲིག་པས་སོ་ཨ་ཙི་ད་ལས་ཀ་བྱེད་སྟངས་དེ་ཕན་འབྲས་མ་དེ་ཟ་རྒྱག་པོ་ཞིག་འདུག་བསམ་ས་ལམ་སང་འཁྲུག་ཡོང་གི་འདུག་ག་ད་ང་ཁོང་ཁྲོ་ཟ་ཨ་བསམ་ས་དེ་འདྲ་བསམ་སྟངས་དགོས་མི་འདུག་ད་རང་དབང་ཡོད་མགྱོགས་རེ་བྱས་ན་འཁྲུག་འདོད་སུ་གང་ཡོད་མེད། མི་སུ་དང་སུ་ཡིན་ན་ལས་ཁྱིམ་ཚང་དང་བཅས་པ་གང་ག་ཕར་ཞི་བདེ་ལྷིང་འཇགས་བྱས་ཕར་འཚོ་བ་སྐྱེལ་འདོད་ཡོད་རེད་མ་གཏོགས་འཁྲུག་བྱས་པས་རྒྱག་རེས་རྒྱབ་བྱས་པས་ཁྱོད་རའི་ཁ་དང་ངའི་སྣ་བྱས་ནས་ལབ་འདོད་ཡོད་རྒྱུ་མི་སུ་གང་ཡོད་མ་རེད། དེ་སོང་ཁོ་རང་དབང་མེད་པ་ལྟ་བསྡད་ཡོང་གི་འདུག་ཁོང་ཁྲོ་ཟ་དེ་རང་དབང་མེད་པ་ཟ་གི་ཡོད་རེད་པ། ད་སོ་སོ་ཁོང་ཁྲོ་ཟ་ཡོང་དུས་རང་དབང་མེད་པ་ཁོང་ཁྲོ་ཟ་གི་འདུག་མི་གཞན་པ་དེ་ཁོང་ཁྲོ་ཟ་ཡོང་དུས་ད་ག་རང་རེད་པ། རང་དབང་མེད་པ་ཟ་གི་ཡོད་རེད་པ། དེ་བཞིན་དུ་ཁོས་ཕི་ནས་ཚུར་ཁོང་ཁྲོ་ཟ་བྱས་སྐད་ཆ་འདྲ་མ་རེ་བཤད་ཡོང་གི་འདུག་ང་དེ་མ་ཁོང་ཁྲོ་བྱས་མི་འདུག་ག་ཁོ་རང་དབང་མེད་པ་ཟ་འདུག་ག་ད་མི་གཅིག་གིས་རང་དབང་རེ་ཅིག་ཞིབ་ཞིབ་བྱས་བྱས་སོ་སོའི་ཚེས་གྲངས་རེ་ཅིག་བཀག་བྱས་ཆུ་ཚོད་རེ་ཅིག་བཀག་བྱས་དེ་དུས་ཟ་དེ་དུས་མ་ཟ་བསམ་བསམ་ནས་སྟངས་འཛིན་རེ་ཞིག་སོ་སོས་བྱེད་ཡ་ཡོད་ན་ཨེ་གཅིག་རེད་པ། དེ་མི་འདུག་ག་དེ་སོ་སོ་ཁོང་ཁྲོ་ཞེ་དྲག་ཟ་མྱོང་བ་དེ་ལྟོས་དང་ཧ་གོ་གི་རེད་པ། ང་ཚོ་མི་ལ་ཕར་ལབ་དགོས་ཡ་ཅང་མི་འདུག་ག་ད་ང་ཚོ་ད་ལྟ་བར་དུ་ལོ་གསར་མང་པོ་ཤར་ཡོད་ཅིག་ལུང་པ་འདི་ནང་ལ་ཚོང་མང་པོ་སྐྱེལ་ས་དེ་དུས་ང་ཚོ་ཁོང་ཁྲོ་ཞེ་དྲག་ཟ་ས་རེད། འདི་འདྲའི་ཁ་ཐུག་ལ་རང་དབང་འདུག་མི་འདུག་ང་ཚོ་ལྟོས་དང་། སྐབས་རེ་སྐབས་རེ་རང་དབང་ཡོད་རྒྱུ་ཕར་བཞག་ནས་ཁོང་ཁྲོ་མ་བྱེད་ཨ་བསམ་ནས་ལས་རིག་པ་བསྒྲིམས་བྱས་ཁོང་ཁྲོ་མ་བྱེད་ཨ་ད་ངས་ཅིག་སྐད་ཆའི་གང་ཡག་ཡག་ཅིག་ཕར་བཤད་ཁོང་ཁྲོ་རྩ་བ་ཉིད་ནས་མ་བྱེད་ལྷོད་ལྷོད་ཅིག་ཕར་ཤོད་ཨ་བསམ་སོང་ནས་ལས་ཕ་གིའི་འཁྲིས་དེ་ལས་དེ་དུ་བ་པའི་ཁོང་ཁྲོ་པས་ཟ་སྐད་ཆ་སྡུག་ཅག་ཉིན་དེ་ཤོག་དོན་དུ་ནང་ཚུལ་ལས་དེ་དུ་ཡང་གྱོད་པ་པས་སྐྱེས་བྱས་ཨ་ཙི་ད་ངས་ཤེས་ཀྱི་དེ་རྒྱུན་ཏག་ཏག་བསྡད་ཀྱི་མི་འདུག་ཕྱིན། དེ་འདྲ་ཆགས་ཀྱི་འདུག་ག་དེ་རང་དབང་མེད་པའི་རྟགས་བསྟན་དགོས་པ། ད་དེ་སོ་སོ་ཁོང་ཁྲོ་ཟ་ནི་དེ་འདྲ་རེད་འདུག་ན་ཕར་ཕྱོགས་ཁོང་ཁྲོ་ཟ་དུས་ད་ག་ན་རེད་འདུག་ག་དེ་ཚོ་ཁོང་ཁྲོ་བྱེད་ཡ་མི་འདུག་ག་ད། ཁོང་ཁྲོ་བྱ་མི་འདུག་ག་ཟེར་འདུག་ད་ཡག་པོ་འདུག་ཁོང་རིག་པ་དངོས་གནས་ཚ་པོ་འདུག་ག་དཔེ་སྐད་ཆ་ཡག་པོ་བཤད་ཡོང་གི་འདུག་ག་ཁོང་ཁྲོ་བྱ་མི་འདུག་ག་གལ་སྲིད་རང་དབང་ཅིག་ཡོད་པ་ཡིན་ན་སུ་གཅིག་གིས་ཁོང་ཁྲོ་བྱེད་ཀྱི་མ་རེད་གསུངས་པ་རེད། ག་རེ་ཟེར་ན་ཁོང་ཁྲོ་ལ་ཡ་དགེ་མཚན་མི་འདུག་ག་གལ་སྲིད་ཁ་ཉིན་ང་ཚོ་བཤད་ཡག་ཅིག་བཤད་རེད་བ། ཚེ་འདི་ལ་ཡང་ཁོང་ཁྲོ་ཕན་ཡོན་ཤེས་ཡག་མི་འདུག་ག་སྐྱེ་བ་ཕྱི་མ་ལ་ཁོང་ཁྲོ་ཕན་ཡོན་ཤེས་ཡག་མི་འདུག་ག་ཨ་ནི་མི་རྒྱལ་ཁབ་ཡིན་ནའི་མ་ཁྱོད་རང་ཁོང་ཁྲོ་ཟ་བ་རེད། ཨ་ནི་ཁོང་ཁྲོ་ཟ་བའི་ཟླ་བ་དེ་ཁོང་ཁྲོའི་ལྷ་ཡིན་ད་ཟེར་དེ་འདྲའི་སྤྲད་ཡིན་ཅང་མི་འདུག་ག་ཁོང་ཁྲོ་ཟ་མ་སྐྱིད་པ་བྱས་སོ་སོའི་གཟུགས་པོ་ན་ཚ་བྱས་སྡུག་གྱོང་རག་ནས་བཤད་མ་གཏོགས་ཅིག་ད་དུང་གཟུགས་པོ་ན་ཚ་འདི་ཕོག་སོང་ན་སྨན་རིན་འདི་བཅད་པ་ཕར་བཏང་དགོས་ཀྱི་མ་གཏོགས་ཚུར་ཁོང་ཁྲོས་ཚུར་ཡོང་འབབ་ཚུར་བསག་ཡ་དེ་འདྲ་ཅི་ཡང་མི་འདུག་ག་རྡོག་པོ་གཅིག་ཀྱང་མི་འདུག་འོ་དེ་རེད། དེ་སོང་ད་ཁོང་ཁྲོ་རྩ་བ་ཉིད་ནས་མ་བྱེད་གསུངས་པ་ད་རྒྱུ་ནི་ཞིག་ཀྱང་རྒྱུ་མཚན་མི་འདུག་ག་ད། ད་རྒྱུ་མཚན་རེ་ཞིག་ཡོད་རེད་ཟེར་ན་ང་ཚོས་ཅིག་བྱས་ཆོག་གི་རེད་བ། ཁོ་ཁོང་ཁྲོ་བྱེད་ཀྱི་ཡིན་ག་རེ་ཟེར་ན་ཚེ་འདི་ལ་ཁེ་བཟང་འདི་འདུག་དགེ་མཚན་འདུག་སྐྱེ་བ་ཕྱི་མ་ལ་དགེ་མཚན་འདི་འདུག་རང་ལ་དགེ་མཚན་འདི་འདུག་གཞན་ལ་དགེ་མཚན་འདི་འདུག་དཔེར་ན་སོ་སོ་ལ་འདི་འདུག་ཁྱིམ་ཚང་ནང་ལ་དགེ་མཚན་འདི་འདྲ་འདུག་ཁོ་བག་ཆགས་འདི་བཞག་གི་ཟེར་བྱས་ན་ཅིག་བྱས་ཆོག་གི་རེད་བ། ཁོང་ཁྲོ་ལ་ཁ་ཁྱད་ཅིག་མི་འདུག་བ། རྡོག་པོ་གཅིག་བསྟན་ཡ་མི་འདུག་བ། གང་ག་མ་སྐྱིད་པ་བཟོས། ཨ་ལས་གཞན་པ་ཕར་བཞག་ནས་གཉིད་དེ་ཡར་བྱེད་དེ་ཡར་བྱེད་འདུག་བ། ད་དུང་སོ་སོའི་ཕ་གིར་ཅིག་ཁོང་ཁྲོ་ཟ་སའི་མི་དེ་སོ་སོའི་གླགས་རེ་ཅིག་འཁྱེར་རོགས་བྱས་ན་ཁ་སང་ཁ་ཉིན་ང་ཚོས་བཀའ་མོལ་ཞུས་པ་དེ་གཅིག་པ་རེད་བ། གླགས་རེ་ཅིག་འཁྱེར་རོགས་བྱས་ན་ཨོ་ཙི་གླགས་མ་འཁྱེར་ཨ་ནི་ཁག་པོ་ཞེ་དྲག་ཡོད་རེད། དཔེ་དཀའ་ལས་ཁག་པོ་ཡོད་རེད། ཁོང་ཁྲོ་ཟ། ཐུག་ཡོང་དུས་གང་དྲག་གང་དྲག་བསམ་བསམ་བྱས་དྲན། གླགས་ཡང་མ་སྐྱིད་བྱས། སོ་སོ་ཅིག་ཁ་སྟབས་རེད་དཔལ་འབྱོར་རེད་ག་ས་ག་ནས་སོ་སོ་ལས་ཡར་དྲག་ཙམ་ཆགས། འདོད་པ་ལས་མ་ཕྱིན་པ་བྱས། འདི་དཀའ་ལས་ཁག་པོ་ཞེ་པོ་རེད། དཔེ་དཀའ་ལས་ཁག་པོ། དེའི་རྐྱེན་བྱས་ནས་ཁོ་རེ་གནོད་ཡག་ཅང་ཡོད་མ། ཁོ་རེ་མི་ལྟོ་ཟས་འཚོ་བ་སྐྱེལ་ཁོ་རེ་ལས་ཁོ་རེ་བྱས་ཡ་ཐག་ཆོད་འགྲོ་གི་རེད་ཧ་ཧུ། འདི་སོ་སོ་མ་སྐྱིད་པ་བྱས་ཁོ་བ་ན་ཉར་བསྟན་སྡུག་གྱོང་རང་རེད་མ་གཏོགས་ཅིག་ཆོ་རྒྱུན་མི་འདུག་སྡེ་གཞུང་འཕྲོད་པ་དང་གཅིག་པ་རེད་བ། འོ་དེ་རེད། ད་ང་ཚོ་ཁོང་ཁྲོ་རྒྱུན་ནས་མ་བྱེད་ཨ། དེ་ཡག་པོ་རྒྱུན་ནས་མི་འདུག་ད་དགེ་མཚན་རྒྱུན་ནས་མི་འདུག་དེ་ཚིག་གཟུགས་པོ་ལ་གནོད་ཀྱི་འདུག་དཔེ་མང་པོ་གནོད་ཀྱི་འདུག་བ། ང་ཚོ་ཅིག་སྤྲང་པོ་ལ་སྒོར་མོ་གཅིག་གཉིས་ཤིག་མེད་ན་ང་ཚོ་སྟེར་གྱི་མ་རེད། མོ་ད་མེད་ན་ང་ཚོ་སྟེར་གྱི་རེད། ད་སྒོར་མོ་གཅིག་སྟེར་ན་ཡང་དགའ་རོགས་སྟེར་བའི་བཟོ་ཞིག་ང་ཚོ་ངོས་འཛིན་བྱེད་ཀྱི་རེད་བ། ཨ་ནི་ཁོང་ཁྲོ་རེ་ཅིག་བྱས་ཅིག་ན་ཚ་རེ་བྱས་སྨན་ཁང་སོགས་སྡོད་ཆེན་ཞེ་དྲག་སྤྲོད་ཁྱེར་གྱི་རེད་བ། དཔེ་མང་པོ་སྤྲོད་ཁྱེར་གྱི་རེད་བ། ཨ་ནི་ཁོང་ཁྲོས་བྲལ་སོང་བ་ད། ཁོང་ཁྲོས་ན་ཚ་མ་ཕྱིན་པ་བཟོ་གི་རེད། ཁོང་ཁྲོས་ས་ཞིང་གི་དེ་གའི་ཕར་གཏོར་གྱི་རེད། ད་དུང་གང་ཁོང་ཁྲོ་རེད། ཨ་ནི་གཟུགས་པོ་མ་བདེ་བ་བཟོས། ཨ་ནི་ཚེ་ཐུང་འགྲོ་གི་རེད། དེ་ཚོ་ནི་ང་ཚོ་ཞེ་དྲག་ཞུས་ཡིན་པ། ཁོང་ཁྲོས་ཚེ་ཐུང་ལ་བརྒྱ་ཆ་100་ཐམ་པ་གཏོང་གི་ཡོད་ད། ཚེ་ཐུང་ལ་འགྲོ་ཡིན་གཙོ་ཆེ་ཤོས་ཅིག་ཁོང་ཁྲོ་དེ་རེད། ཁོང་ཁྲོ་དེ་རེད། ཁོང་ཁྲོས་ཚེ་ཐུང་ལ་ཞེ་པོ་གཏོང་གི་ཡོད་རེད། དཔེ་ཚེ་ཐུང་གཏོང་གི་ཡོད་རེད། ང་ཚོ་ད་ལྟ་དཔེ་ཚེ་རིང་པོ་ཡོང་ཞིག་སྨོན་ལམ་ཞིག་རྒྱག་གི་ཡོད་རེད་པ། རྣམ་རྒྱལ་ཚེ་མཆོག་འདི་བཏང་བྱས་ཚེ་ཡར་འཕེལ་ཡག་གི་ཞབས་བརྟན་ཞིག་བྱེད་ཀྱི་ཡོད་མ་རེད། མོ་རྒྱག་མཁན་གྱི་ཚེ་ཞིག་རང་མི་འདུག་བ། རྣམ་རྒྱལ་ཚེ་མཆོག་གཏོང་དགོས་འདུག་བསམ་ནི་ཞེ་ཡིད་ཆེས་རྣམ་རྒྱལ་ཚེ་མཆོག་ད་གཏོང་གི་རེད་པ། ད་མགྱོགས་པོ་རེ་ཤི་མི་ངེས་བསམ་བྱས། ཚེ་མཆོག་དེ་ནས་ཁོང་ཁྲོས་ཚེ་དཔེ་མང་ཉུང་ངུ་ཞིག་གཏོང་གི་ཡོད་དེ་ད་ཁ་ཁྱད་ཡོད་མ་རེད། ཁ་ཁྱད་མེད་ཚེ་ཐུག་ཞག་ཤོག་གི་རེད། ཁོ་རེ་ག་ཚད་བཏང་ནས་བཏང་ཟིན་གྱི་རེད། ཁོང་ཁྲོས་ག་ཚད་བཏང་བཏང་རེད་ལོས་ལོས་ལོས་ཟེར་གཏོང་གི་ཡོད་རེད་པ་ཁོས། འོ་དེ་རེད། ཚེ་རིང་པོ་དགོས་ཀྱི་འདུག་ན་མི་དཔེ་བག་ཡངས་པོ་བློ་སྟོབས་ཆེན་པོ་ཁོག་རྒྱ་ཆེན་པོ་ཞིག་ཕར་དགོས་ཀྱི་ཡོད། མི་སྤུ་གཟུགས་དོག་པོ་དེ་དཔེ་གཅིག་སྣ་དུམ་དུམ་དེ་དེ་ཚེ་རིང་པོ་ཞིག་རང་ཡོང་གི་མ་རེད། ད་རྟགས་ཆེན་པོ་ཞིག་ཕར་དགོས་བསྡད་ཀྱི་ཡོད་རེད། གལ་ཏེ་རང་གིས་འགྲུབ་གྱུར་ན། འགའ་ཡང་སྡུག་བསྔལ་མི་འདོད་པས། ལུས་ཅན་དག་ནི་ཐམས་ཅད་ཀྱང་། སུ་ལའང་སྡུག་བསྔལ་འབྱུང་མི་འགྱུར། ཨ་ནི་ཁོང་ཁྲོ་རང་དབང་གིས་བྱེད་འདོད་ཡོད་ན་ད་སུ་གང་གིས་ཁོང་ཁྲོ་བྱེད་ཀྱི་མ་རེད། སྡུག་བསྔལ་རང་དབང་གིས་འབྱུང་འདོད་ཡོད། དེ་སོང་སུ་གང་ལ་སྡུག་བསྔལ་ཡོང་གི་མ་རེད། སྡུག་བསྔལ་དགོས་འདོད་མེད་པའི་མི་རྐྱང་རྐྱང་ཆགས་བསྡད་ཡོད་རེད་པ། ད་སྡུག་བསྔལ་དེ་ཁོང་ཁྲོ་དང་གཅིག་པ་རེད། དགོས་འདོད་རྩ་བ་ཉིད་ནས་མེད་པ་དེ་ཡོང་གི་ཡོད་རེད་ད། ལས་དབང་གིས། ང་ཚོ་ན་འདོད་ཡོད་མ་རེད་ན་གི་ཡོད་རེད། ཚ་འདོད་ཡོད་མ་རེད་ཚ་གི་ཡོད་རེད། ཤི་འདོད་ཡོད་མ་རེད་ཤི་གི་ཡོད་རེད། ང་ཚོ་ཕ་མ་སྤུན་ཀྱག་དང་ཕ་མ་བུ་ཕྲུག་དེ་ཚོ་ཁ་བྲལ་འདོད་རྩ་བ་ཉིད་ནས་ཡོད་མ་རེད། བྲལ་གི་ཡོད་རེད། དེ་ལས་ཀྱི་རེད། བྲལ་འདོད་ཡོད་མ་རེད། ང་ཚོས་སྨོན་ལམ་རྒྱག་དུས་དཔེ་མ་བྲལ་ཤོག་སྨོན་ལམ་རྒྱག་གི་ཡོད་རེད་མ་གཏོགས་བྲལ་ཤོག་སྨོན་ལམ་རྒྱག་གི་ཡོད་མ་རེད། རེད་དེ་ཐུག་ཐུག་འགྲོ་གི་ཡོད་རེད་པ་ད། ཁོང་ཁྲོ་བ་དེ་དང་གཅིག་པ་གཅིག་རྐྱང་རེད། སྐྱེ་འདོད་ཡོད་མ་རེད། ཟ་འདོད་ཡོད་མ་རེད་དེ་ཁོ་ཐུག་སྐྱེ་ཡོང་གི་རེད། ཐུག་ཟ་ཡོང་གི་རེད་ཁོང་ཁྲོ། སུ་ལའང་སྡུག་བསྔལ་འབྱུང་མི་འགྱུར། བག་མེད་པས་ནི་བདག་ལའང་སྡང་། ཚེར་མ་ལ་སོགས་གནོད་པ་བྱེད། ད་དེ་རེད་འདུག་ཁོང་ཁྲོ་དེ་འདྲའི་ཁ་ཅིག་ཟ་ཡོང་དུས་དང་མི་གཅིག་ཐབས་སྡུག་པོ་དེ་འདྲའི་མི་བུ་སུ་དོག་པོ་འདྲའི་ཁ་ཅིག་ཨ་ནི་སོ་སོའི་མགོ་ལ་ཡང་སོ་སོའི་རྡོ་དེ་འདྲའི་འདུག་གཞུས་བྱས་དེ་ཡིན་འདྲ་བ་ཁོང་ཁྲོ་ཟ་དུས་མ་སྐྱིད་པ་དེ་འདྲ་ཡོང་དུས། ཞེ་པོ་ཅིག་པས་སོ་སོའི་མགོ་དེ་ནས་རྩིག་པ་དེ་འདྲ་ལ་བརྡུང་། རྐང་དེ་འདྲ་ལ་བརྡུང་བྱས། ད་ཕར་ཕྱོགས་ནམ་རྒྱུན་སོ་སོ་གཅིག་གྲོང་པ་ཡིན་ནའི་འདྲ་སོ་སོ་ལུང་པའི་ནང་ལ་ཡང་སོ་སོའི་གླགས་མ་ཁེལ་བའི་མི་གཅིག་ཡོད་རེད་པ། དེ་རིང་ཁོ་ཉིན་གུང་ཐུག་པ་རེད་ད། ཐུག་དུས་ད་ཨོ་ཙི་ཁོ་ནི་ཏག་ཏིག་སྔོན་མ་ལས་ཅིག་ཡ་གུ་ལོ་རེད་ཅིག་རྡོག་རེད་ག་ས་ག་ནས་ཤིག་ཡར་ཙེ་རེ་ཕྱིན་ཤག་བསམ་བསམ་བློ་ཁོ། ད་ང་ནི་གལ་གཅིག་པུ་སྐྱེས་ནས་སྐྱེ་ཡ་རྒྱུ་ནི་ཡོང་གི་མི་འདུག་ད་ལྟ་ད་བསྡད་མ་བསྡད་ཅང་མི་འདུག་སོ་སོ་ཞིག་ཁོ་ཐུག་བསྡད་ཤག་ལས་དེ་ལས་ད་ང་རང་གཉེན་རེ་ཤི་བསྡད་ན། ཨོ་དེ་འདྲའི་བསམ་བློ་བཏང་ཅིག་མི་བུ་སུ་དོག་པོ་ཆ་ཚང་དེ་འདྲ་ཡོད་ད། ཁ་ཤས་ཀྱིས་ཅིག་ཙི་ཙུ་མི་འདྲ་ང་ཚོ་ཆུ་གི་ནང་མར་མཆོངས་འདུག་ཡག་སོང་འདྲ། ཆུ་ནང་མར་མཆོངས་བྱས་རེ་སྐྱ་ཀ་འགྲོ་ཡག་སོང་འདྲ་ད། ད་ཁོ་རང་ཁོང་ཁྲོ་ཟ་རྒྱུ་རེད། ཨ་ལས་མི་གཞན་པ་ལ་ད་གནོད་པ་བྱེད་དེ་ཞིག་ཁོང་ཁྲོ་ཟ་ནས་ཁོ་ཁ་རྒྱུ་ནི་མི་འདུག་གོ། ཁོང་ཁྲོ་ཟ་མཁན་གྱི་མི་དེ་ཁོ་རང་ཁོ་རང་ལ་སོ་གནོད་པ་བྱེད་ཀྱི་འདུག་ག། ཁོང་ཁྲོ་ཟ་མཁན་དེ་འདྲ་ཁ་ཅིག་སོ་སོ་སོ་ལ་འདྲི་གི་འདུག་ག། ང་ཚོ་བུད་མེད་དེ་འདྲ་ཁ་ཅིག་ནི་ཁོང་ཁྲོ་ཞེ་པོ་ཟ་ནས་ད་སོ་སོའི་སྐྲ་སོ་སོ་མར་འཐེན་ནས་ཟིང་ཟིང་རེ་བཟོས་ནས་ཞེད་སྣང་ཚ་པོ་བཟོས་བྱས་ཅིག་ཟུག་འདུག་ག། མི་གཞན་པ་ལ་གནོད་པ་བྱེད་དེ་ཞིག་སོ་སོ་ལ་གནོད་པ་སྐྱེལ་གྱི་འདུག་ག། ད་སྤྱིར་བཏང་བྱས་ན་མི་སུ་དང་སུ་བསྟེན་ནས་སོ་སོར་གནོད་པ་སྐྱེལ་མཁན་སུ་ཡོད་རེད་པ། སོ་སོ་གཅེས་ཤོས་རེད་པ་ད། ཡག་ཤོས་སོ་སོ་རེད་པ། གཅེས་གཅེས་ངོ་མ་བྱས་ནམ་རྒྱུན་སྲུང་སྐྱོབ་བྱེད་ས་གཙོ་བོ་དེ་སོ་སོ་རེད་ད། ད་ཁོང་ཁྲོ་ཟ་ཚར་དུས་སོ་སོ་ད་ཕར་ཕྱོགས་ཅིག་ད་ཡོད་མ་གང་ག་གནོད་པ་སྐྱེལ་རྐྱང་། ང་ཚོ་ལས་ཚོགས་ནས་དེ་ནས་མང་པོ་ཡོང་གི་འདུག་ཁོང་ཁྲོ་དེ་ཟ་སྡོད་དུས་སྤུ་གུ་དེ་ནས་ཁ་ཅིག་ཁོང་ཁྲོ་ཟ་དེ་ནས་སེམས་མ་སྐྱིད་པ་དེ་ཆགས་སྡོད་དུས་ཨ་ནི་ཏོག་ཅིག་གྲི་དེ་ནས་རྒྱབ་དུས་ཡག་སོང་འདུག་བྱམས་བརྩེ་དེ་འདྲ་ཅིག་སྐྱེ་རེ་བྱེད་དུས་ཡང་ཅིག་ད་ཁ་ཤས་རྣམ་དག་རྒྱབ་དུས་ཡག་སོང་འདུག་ད་དེ་ནས་ཡོང་གི་འདུག་བ། བྱས་ཙང་ད་ཁོ་ཁ་རྒྱུན་ནས་མི་འདུག་ཁོ་རང་དཔེ་དེ་འཁྲུལ་འདུག་ཁོ་རང་བྱེད་འདོད་ལ་བྱེད་རྒྱུ་རྩ་བ་ཉིད་ནས་མ་བྱེད་འདོད་ལ་བྱེད་རྒྱུ་ཡིན་ན་ཁོ་རང་ཁོ་རང་གནོད་པ་སྐྱེལ་གི་མ་རེད། མི་གཞན་པ་གནོད་པ་ག་ཚད་སྐྱེལ་ནས་ཁོ་རང་གནོད་པ་རྒྱུན་སྐྱེལ་གི་མ་རེད་ད། སོ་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 ལ་གནོད་པ་སྐྱེལ་ནི་མི་རྡོག་པོ་གཅིག་མེད་པ་ལྟ་བུ་ཞིག་རེད། རེད་དེ་ཁོང་ཁྲོ་འདུག་ཟ་ནས་འདུག་ད་དཔེ་དེ་སྨྱོ་བ་དང་གཅིག་པ་གཅིག་རྐྱང་དཔེ་འཁྲུག་ས་རེད། དེ་བྱས་ནས་སོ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 ་ཟེར་གྱི་འདུག་གལ་སྲིད་ཁ་ཉིན་ང་ཚོ་ཞུས་ཡིན་པ། གཟི་བརྗིད་དེ་ནས་ཁ་ཅིག་མོ་ཊས་ཁོང་ཁྲོ་ཤུགས་ཆེ་ལངས་དུས་ད་ཨ་ནི་ཡོལ་བ་དེ་མར་ཁྱེར་བྱས་མི་མཐོང་ཚེ་སྣ་ཁུག་ག་འདྲ་ཞུས་དུས་ཉིན་འདྲ་རེད་བ་ཏོག་ཏོག་ད་ཡང་གང་ལྟར་དུ་ནས་ཨ་ནི་སྣུམ་འཛག་བྱས་ཡང་བཟོ་ཁ་འགྲུལ་བྱེད་ཀྱི་ཡོད་རེད། ཨ་བཟོ་ལྟ་ནི་ཡང་དངུལ་སྤྲོད་བྱེད་ཀྱི་ཡོད་རེད་པ། ད་གང་ལྟར་ཁོང་ཁྲོ་བྱས་ནས་མ་བྱས་ནས་སོ་སོའི་དཀའ་ལས་རྒྱབ་ཤོག་དངུལ་དེ་གི་དོན་དུ་ཕ་གིའི་མོ་ཊ་བཟོ་དེ་སྐྱེལ་དགོས་ཀྱི་རེད་བ། དེ་རེད། དེ་རིང་ཉི་མ་གང་རྒྱུགས་འདི་དགོང་དག་ཕ་གིར་སྤྲད། འདི་བྱེད་བྱུང་ད་ཁྱད་པར་མི་འདུག་གོ་གྱོང་རེད་འདུག་གོ། ད་ནི་དེ་རིང་ཁྱེད་རང་མི་མོ་ཊ་དེ་སྟོད་པ་རེད། ཁྱེད་རང་ཁོང་ཁྲོ་བྱས་སྟོད་པ་ཡག་ཚོ་ཁྱེད་རང་མི་དེ་ཏུང་ལྡན་ཤིང་མོ་ཊ་གསར་པ་ཞིག་སྤྲད་ཀྱི་ཡིན་ཟེར་ནས་དེ་གཅིག་རེད་དེ་དེ་འདྲའི་མི་འདུག་ག་འདྲའི་དོགས་པ་ཅིག་མི་འདུག་ག་དེ་སོ་སོའི་ཕ་གིའི་བཟོ་ཁ་འགྲུལ་བྱེད་ཀྱི་མ་གཏོགས་ཅིག་ང་ཚོ་སུ་རེད་ད། ད་སོ་སོར་གནོད་པ་བྱེད་ཀྱི་འདུག་ཨ་ནི་མི་ལ་ཏོག་ཙམ་གནོད་པ་བྱེད་རེད། དེ་བྱས་འདུག་ཁོང་ཁྲོ་ཟ་དེ་དངོས་གནས་དམྱལ་བ་རེད་ད། ང་ཚོ་རེད་ཟེར་དེ་གཅིག་པ་རེད་ད། སྐྱོན་སྙིང་རྗེ་ཡ་ཞིག་རེད། དཔེ་འཁྲུག་འདོད་རེད་མ་གཏོགས་ང་ཚོ་དེ་ཁོང་ཁྲོ་ཕར་ཁོང་ཁྲོ་ཆེ་ཚིག་པ་ཟ་དེ་དེ་བས་ཀྱང་ཡོང་བ་རེད། སྙིང་རྗེ་ཨ་ས་ད་ཁོ་དཔེ་འཁྲུག་ཤག་ཟེར་ས་དེ་རེད་བ། མི་མཁས་པ་ཡིན་ན་བསམ་བློ་ད་དེ་རེད། ད་ལྐུགས་པ་ཡིན་ན་ཕི་ནས་ཚོ་ཁོང་ཁྲོ་ཟ་ཞེ་པོ་ཅིག་ངར་ད་དེ་ཕར་ལས་ངར་ཨ་ནི་ག་ལོ་གྱོང་ར་ཞིག་དེ་བ་ཅིག་རེད་ཡོད་རེད་བ། ཕར་ལས་རྒྱག་པ་ཤོག་ཅེས་ཚུར་ལས་ཞུ་བ་ཤག་ཅེས་དཔེ་ཅིག་ངར་ཞིག་དེ་བ་རེད། སྤུན་ཀྱག་དེ་འདྲ་ཡིན་ན་དཔེ་གོ་ཤོག་པ་གི་ས་ཆ་བ་ད་ཡོང་གི་མེད། ཁྱེད་རའི་ནང་ལ་དཔེ་ཡོང་གི་ཞེ་པོ་ངར་ཅེས་དངོས་གནས་དཔེ་ལན་ལ་བཀོད་དེ་འཇོག་ཞེ་པོ་ཅིག་དཔེ་སྤུན་ཀྱག་ཆགས་དུས་ནི་ལས་ཨ་ནི་འོ་དུ་སུ་གོ་ཤོག་པ་ནི་དེ་དེ་ཁོང་ཁྲོ་བཟོས་སོང་བ། དེ་རིང་ཁོང་ཁྲོ་ཟ་དང་སྐད་ཆ་སྡུག་པོ་གཉིས་དེ་མར་ལབ་གང་སྡུག་སྡུག་ཞིག་མ་གཏོང་ལེ་བྱས། ད་དེ་གཉིས་ཀ་སྡུག་པོ་ཞིག་ལབ་མ་ཐུབ་ནས་ཨ་ནི་ཅིག་ཡོད་དེ་འཛིང་སྡུག་བྱེད་ཀྱི་ཡོད་སོ་ཞིག་བརྩིས། ད་ང་ཚོ་འདོན་ཟབ་ཟབ་ཞེ་པོ་ཅིག་གནང་དགོས་འདུག་འདི་དངོས་གནས་གལ་ཆེན་པོ་རེད་ཤག་དཔེ་གལ་ཆེན་པོ་ཆགས་ཏེ། བག་མེད་པས་ནི་བདག་ལའང་བདག་ཟེར་འདུག་སོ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 ་གནོད་པ་བྱེད་ཀྱི་འདུག་ཨ། ཁོང་ཁྲོ་ཟ་ཡི་འདུག་ཚེར་མ་ལ་སོགས་གནོད་པ་བྱེད། ཁ་ཤས་ཀྱིས་སོ་སོ་སོ་ཚེར་མ་བཙུགས་སྐྱག་པ་དེ་འདྲ་གཞུས། མགོ་ལ་རྡོ་དེ་འདྲ་གཞུས་བྱས་ནས་ཡིན་འདྲ་ཡོད་རེད་པ། སོ་སོ་སྐྱེ་དང་ངན་དེ་འདུག་ག་ཁོང་ཁྲོ་ཟ་བྱས། དཔེར་ན་ལས་ཀ་དེ་འདྲས་ཅིག་འདི་བྱས་རྗེས་སོ་སོ་ཅིག་འགྲན་རྩོད་དེ་འདྲས་བྱས་རྗེས་ད་སོ་སོ་པོའི་གཞུག་གུ་ལས་བྱེད་དེ་བཞིན་ཨ་ནི་ཁ་ཤས་ཀྱིས་སོ་སོར་གཞུ་ཡིན་དེ་འདྲ་རེད་པ། ཟ་འདྲེ་ང་ཡིན་ན་མེད་ཚེ་ཚེ་སོ་སོ་བང་བ་ལ་སོ་སོ་གཞུས་དེ་ཡིན་འདྲ། ད་ད་རེས་དེ་ཡང་དཔེ་ཤོག་ཟེར་ཡིན་འདྲ་རེད་པ། ལས་ཀ་དེ་ཤོག་ཟེར་ཡིན་འདྲ། ད་ཁོང་ཁྲོ་བྱེད་ཀྱི་འདུག་བ་སོ་སོ་སོ། ཨ་ད་དེ་འདྲ་མང་པོ་ཡོང་གི་ཡོད་རེད་གསུངས་པ། དཔེ་མང་པོ་ཡོང་གི་རེད། བག་མེད་པས་ནི་བདག་ལའང་བདག་ཚེར་མ་ལ་སོགས་གནོད་པའི་ཕྱིར། བུད་མེད་ལ་སོགས་ཐོབ་བྱའི་ཕྱིར། རྔམ་ཞིང་ཟས་གཅོད་ལ་སོགས་བྱེད། ད་ཁ་ཤས་ཀྱིས་ཨ་ནི་ཅིག་ཁོང་ཁྲོ་བྱས་རྗེས་གཡང་ས་དེ་འདྲ་ནས་མར་མཆོང་ཡག་ཨ་ནི་ཁ་ཤས་ཀྱིས་ལྟོ་ཆས་མ་ཟས་པར་སྡོད་ཡག་ཁོང་ཁྲོ་བྱས་རྗེས། ལྟོ་ཆས་མ་ཟས་པར་སྡོད་ཡག་དེ་ཁོ་ཁ་རྒྱུ་ནི་ཡོད་མ་ཁ་སེམས་ལྟོ་ལ་གྲོད་རྒྱུ་ནི་ཡོད་མ་རེད། ཡིན་ནའི་འཁྲུག་ཚར་རེད་པ། ད་ཅི་ཤེས་ཀྱི་ཅིག་གྲོད་ཉོ་ཡག་གི་ཅིག་ནུས་པ་དེ་གི་ཆ་ཚང་ཤོར་ཚར་རེད། ད་དེ་རྒྱ་ཟས་ལེའུ་18་བཤམས་རྗེས་ཁོ་ནས་ལེན་ཤེས་ཀྱི་ནི་ཁོ་ལྟོ་ཆས་ཞིམ་པོ་རྒྱུ་ནི་ཡོད་མ་རེད། ད་ད་དུང་དཔེ་གཅིག་དངོས་གནས་གཅིག་ང་ཚོ་དཔེ་ཕོ་ཁེབས་ད་ལྟ་གོས་ཆེན་གྱི་ཕོ་ཁེབས་སོ་ཅིག་ཞིབ་ཅིག་ནང་ལ་ཁོ་པ་ཉལ་གྱི་ནས་ཁོ་གཉིད་ཁུག་ལ་ཅིག་མ་རེད། རྒྱུ་ནི་ཡོད་མ་རེད། ད་དཔེ་འཁྲུག་ཚར་རེད། ཆ་ཚང་འཁྲུག་ཚར་རེད། ཁ་ཁྱེར་ཡོང་བསྡད་ཤོར་མ་རེད། ད་གྱོང་རེད་བ། ལྟོ་དེ་དཔེ་གཅིག་ཡག་པོ་བྱེད་བྱེད་ཅིག་གྲོད་ཆེན་པོ་ཅིག་ངོམ་བྱེད་མ་གྲོད་རྒྱག་ལོས་ཤིག་ཟ་མ་ཐུབ། གཉིད་དེ་བ་ཡིན་མདོག་ཁ་པོ་ཅིག་མ་ཉལ་མ་ཐུབ། འོ་དོ་ཟེར་རེད། ཁ་སང་ངས་ནི་ང་ཚོ་བཤད་སོང་ལ། ད་དེ་རིང་གཉིད་རྒྱུ་ནི་ཉལ་མ་ཐུབ་སོང་ན་སང་ཞོགས་ཡང་ལངས་འདུག་ནས་སིར་པུར་རྒྱུ་ནི་ཡོད་མ་རེད། གཟུགས་པོ་ཡང་ཐང་ཆད་ཅིག་ཉ་བའི་ཉེ་བར་ཕྱིན་མ་གཏོགས། ལས་ཀ་ཅིག་ག་བྱེད་དུས་ཡག་པོ་མེད་པ་བྱེད། སྲིད་ཞིག་སུ་འདྲ་ཡིན་ཞིང་ཉ་པའི་ཉེ་བར་བྱེད་མོ་རེ་བཏང་བྱེད་ཅིག་དོན་དུ་ཡོད་དེ་ཨ་ནི་འུ་ཐུག་བྱེད་ཀྱི་རེད་པ། བཙན་སོ་ཞིག་ཨ་ནི་མི་ཟས་རྒྱུ་སོ་སོ་རྫོང་ང་འགྲོ་རྒྱུ་དངུལ་སྐྱེལ་རྒྱུ་གང་ལ་འུ་ཐུག་སུ་ཡོང་གི་འདུག་ད་དེ་ཡར་བྱུང་དུས་ཡར་དེ་ད་གཉིད་ཤོར་བ་རེད་ཟེར་ག་ཅིག་དེ་གཉིད་ཤོར་དགོས་ཡ་དེ་དང་པོ་ད་གཉིད་ཡག་པོ་ཞིག་ཁུག་ཡོད་མ་རེད་པ། དང་པོ་ད་གཉིད་ཡག་པོ་ཁུག་མ་ཡོད་དུས་ཁ་སང་ཁོང་ཁྲོ་ཟ་ཚར་རེད། འོ་དེ་ཡག་པོ་ཡག་པོ་བྱས་ཕར་དེ་ད་ཁོང་ཁྲོ་དེ་རེད་ད། སྐྱེ་འཚར་ཡག་པོ་བྱས་ཡག་དེ་ད་ཁོང་ཁྲོ་དེ་བཟོས་རེད། ད་ད་ལྟ་མི་ཟས་རྒྱུ་སོ་སོ་རྫོང་ང་འགྲོ་རྒྱུ་གྲོད་ཁོག་པའི་འཕྲོ་བརླག་གཏོང་རྒྱུ་དངུལ་སྤྲད་རྒྱུ་གང་ལ་བཟོས་སོང་ང་། ཁོ་རང་ཁོང་ཁྲོ་བཟོས་ཡོང་གི་འདུག་བ། རྩད་གཅོད་ཡག་པོ་བཏང་ནི་ཡིན་ན། འདི་རེད་གསུངས་པ། རྔམ་ཞིང་ཟས་གཅོད་ལ་སོགས་བྱེད་ཅིང་། ཁ་ཅིག་དགའ་ཞིང་གཡང་སར་མཆོང་། ད་ཁ་ཅིག་དཔེ་དགའ་དོག་པོ་དེ་འདྲ་ལ་ཕྱིན་ཅིང་གཡང་ས་དེ་འདྲ་ལ་ཡར་ཕྱིན་ཅིང་རི་དེ་འདྲ་དང་མཐོ་ས་དེ་འདྲ་དོག་དོག་པོ་དེ་འདྲ་ལ་ཡར་ཕྱིན། མར་མཆོང་མཁན་དེ་འདྲ་རེ་བཅར་མཁན་འདྲ་བ་རེད། ཁོང་ཁྲོ། ཁོང་ཁྲོ་གནས་མ་ཐུབ་ཞེས་ཁོང་ཁྲོས་མ་བཞག་པ། དངོས་གནས་བྱས་ན་ང་ཚོ་བསམ་བློ་ཡག་པོ་གཏོང་དང་ཁོང་ཁྲོ་ཟ་ཡོང་དུས་མི་གཞན་པ་ལ་གནོད་པ་སྐྱེལ་བ་དེ་ལ་ང་ཚོ་ཧ་ལས་ཡ་ཅང་མི་འདུག་ག་སྙིང་རྗེ་ཡ་ཞིག་རེད་མ་གཏོགས་ཧ་ལས་ཡ་རྒྱུ་ནི་མི་འདུག་ག་ཁ་སང་སོ་སོ་གནོད་པ་སྐྱེལ་གྱི་འདུག་ག་ད་སོ་སོ་གནོད་པ་སྐྱེལ་ག་ན་ལས་སོ་སོ་མི་གཞན་པ་རྒྱུ་ནི། རྩ་བ་ཉིད་ནས་དེ་རུ་ཞིག་མ་རེད། གནོད་པ་སྐྱེལ་རྒྱུ་གཏན་འཁེལ་ཕྱིར་སྐྱེལ་འོས་པར་བྱེད་དང་སྐྱེལ་རིགས་པའི་སུ་ཞིག་རེད། ཁ་སང་སོ་སོ་གནོད་སྐྱེལ་གྱི་འདུག་ག་སོ་སོ་ཡང་ནས་མ་བྱུང་གི་འདུག་ག་སྐྱེལ་བཏང་གི་འདུག་ག་དུག་ཟ་གི་འདུག་ག་ར་མ་འདྲ་བྱེད་ཀྱི་འདུག་ག་ཁོང་ཁྲོ་གཅིག་ཟ་ཡོང་དུས། ང་ཚོས་མི་ལ་གནོད་པ་སྐྱེལ་གི་ཁོ་ཁོང་ཁྲོ་ཟ་ཤག་མི་ལ་གནོད་པ་སྐྱེལ་གི་སྐད་ཆ་སྡུག་ཅག་བཤད་གི་ཞེས་བྱས་ཕར་ཁོང་ཁྲོ་ཟ་གི་བསྡད་ན། དེ་ལྐུགས་པའི་ལས་ཀ་སུ་ཞིག་རེད་འདུག་བ། ད་ལྟ་དེ་བས་ཀྱང་ཕར་སྙིང་རྗེ་ཞིག་དགོས་ཀྱི་མ་གཏོགས་ཅིག་དཔེར་ན་སྤུ་གུ་གཅིག་སེམས་ཐང་ཐང་རང་མེད་དུ་ཉོ་ཐུབ་ཐུབ་བྱུང་ན་དེ་ཁོས་གཅིག་མར་ཅག་ཅོག་འདྲ་བྱེད་ཐུབ་པའི་ཁུ་ཐུག་ཨ་མ་ཁོང་ཁྲོ་ཟ་བྱེད་ཀྱི་དེ་དེ་ཨ་མའི་སྐྱོན་རེད་མ་གཏོགས་སྤུ་གུ་སྐྱོན་མ་རེད། ད་སྤུ་གུར་ཁག་ཡོད་མ་རེད། ཁོ་རང་སྨྱོ་བྱེད་ད་ཨ་མ་དང་པ་ཕ་དང་གང་ཐུབ་ངོ་ཤེས་ན་བྱེད་ཀྱི་ཡོད་མ་རེད། དེ་འཁྲུངས། ཁོ་ངོ་ཤེས་ཡིན་ཅེས་སེམས་དཔེ་བདེ་མོ་དང་མོ་ཡག་པོ་བྱོས་རོགས་བྱས་ན་ཁོ་དེ་བྱེད་ཀྱི་མ་རེད། དེ་ཁོང་ཁྲོ་བྱེད་ཀྱི་དེ་དེ་ཨ་མ་ནོར་བ་རེད་མ་གཏོགས་སྤུ་གུ་ནོར་དེ་འདྲ་མེད་པ། ད་ག་ནང་བཞིན་ནས་ཕི་ནས་ཚོ་ཁོང་ཁྲོ་ཟ་ཡ་ནས་ད་ཁོ་རང་ཡང་གནོད་པ་སྐྱེལ་གི། ཁོ་རའི་སྐྱེ་དང་ང་དང་འདྲ་ལས་དེ་དེའི་ཁོང་ཁྲོ་ཆེ་ཉིད་དེ་ནོར་རེད་མ་གཏོགས། ཁོང་ཁྲོ་ཟ་ཉིད་དང་པོ་མི་དེ་ནོར་དེ་ཡོང་མ་ད། ད་ཁོང་ཁྲོ་མ་བྱེད་ཡིན་གསུངས་པ་ད་དེ་འདྲས་ཡོང་གི་འདུག་ཁོང་ཁྲོའི་དབང་གིས།